ཉེས་པ་ར་ཀ་ལི་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤིང་ང་ར་ཆེན་པོ་དགྲ་ཡི་ནང་སེམས་ཅན་སྡུག་བསྔལ་ཐམས་ཅད་ཤོག་བསྐལ་པ་བྱེ་བ་གསུམ་ཡིན་སྲིད། ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཨོ་ད་སློབ་མ་ཚང་མ་ལ་དགོང་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནི་ང་ཚོ་མ་མཇལ་བའི་དུས་ཚོད་ཏོག་ཙམ་གྱི་རིང་ལ་རྣམ་པ་ཚོ་ཚང་མའི་གི་སློབ་སྦྱོང་དང་འཚོ་བ་གང་ཅིའི་ཐོག་ལ་ད་ག་རེ་ཟེར་རེད། བྱ་བ་ལམ་འགྲོ་དང་ཡག་པོ་ཆགས་ཡོད་པའི་རེ་བ་ཡོད། ཨ་ནི་ང་ཚོ་དེ་རིང་གི་འཆད་ཁྲིད་ཀྱི་དུས་ཚོད་དེ་རྟེན་འབྲེལ་ཡན་ལག་12ཀྱི་ད་འཆད་ཁྲིད་མཐའ་མ་དེ་རེད། ཨ་ནི་དེ་འདྲ་ཡིན་དུས་ཙ་ནི་ངས་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ད་ག་རེ་ཟེར་བ་ཡན་ལག་12པ་དེ་མཇུག་རྫོགས་ཚར་བའི་རྗེས་ལ། ཨ་ནི་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ཐོག་ལ་ཨ་ནི་སྡོམ་ཚིག་ཅིག་སྡོམ་ཅིག་རྒྱག་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ད་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་བྱེད་ཟེར་ཞུ་ཡ་ཡིན། དེ་འདྲའི་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་བ་རེད་ད། ཁ་སང་ཞུས་པ་ནང་བཞིན་བྱས་ནས་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ད་ཡན་ལག་12པ་དེ་ལ། ནང་གསེས་ཀྱི་སྐོར་ཟུར་འདྲ་བོ་གཅིག་གཉིས་འདུག་བ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་འོང་དུས་ཙ་ནས། རྒ་བ་དང་འཆི་བ་ཟེར་ནས་ད་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ཡན་ལག་12གྲངས་འདྲི་དུས། ངས་ཁ་སང་སྔས་མ་ནས་ཐེངས་མང་པོ་ཞུས་པ་ཡིན། གྲངས་ཀ་མར་འགྲོ་ཙ་ནས་དེ་ནས། རྒ་ཤི་ཅི་རིགས་པའི་རྟེན་འབྲེལ་བྱས་ནས་གསུང་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་རྒ་ཤི་གི་རྟེན་འབྲེལ་ཟེར་ན་ཏོག་ཙམ་ཅིག་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། སྤྱིར་བཏང་གི་འཁོར་བའི་གནས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་གང་འདྲ་ཅིག་ཡིན་ན་ཡང་། ཨ་ནི་འཁོར་བའི་གནས་ལ་སྐྱེ་བ་རྫོགས་པ་ཞིག་ལེན་པ་ལ། ཨ་ནི་གང་ཟག་དེ་གི་རྒྱུད་ལ་རྟེན་འབྲེལ་ཡན་ལག་12ཡོངས་རྫོགས་འགྲིག་གི་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས། ག་རེ་ཟེར་བ་རེད། ཡན་ལག་12པ་དེ་ཡང་ངེས་པར་དུ་འགྲིག་གི་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙ་ནས་ཡན་ལག་12པ་དེ་ལ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ནས་གྲངས་ཀ་བསྒྲུབས་ནས་བཞག་པ་ཡིན་ན་ཨ་ནི། དཔེར་ན་ཆ་བཞག་ན་གཟུགས་མེད་དེ་ཚོ་ལ་ཡང་སྐྱེ་བ་ལེན་མཁན་གང་ཟག་དེ་ཚོ་ཡིན་ན་ཡང་། ཨ་ནི་ཡན་ལག་12ཆ་ཚང་འགྲིག་གི་ཡོད་པ། ད་རྒ་བ་ཡོད་མ་རེད། དེ་ཡིན་ན་ཡང་ད་འཆི་བ་འགྲིག་གི་ཡོད་པ་ཡིན་ཙང་། དེ་ནས་ཡན་ལག་12ནང་གསེས་དུ་བྱས་པའི་དེ་ནས་རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་ཨ་ནི་འགྲིག་གི་ཡོད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། དེ་གས་དེ་ཡང་ཐུགས་ལ་བཞག་དགོས་ཡ་གནད་འགག་ཅིག་རེད་ཤག་དེ་ནས་ག་རེ་ཟེར་དགོས་རེད་ད། དང་པོ་ཨ་ལས། རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། རྒ་བའི་རྟེན་འབྲེལ་དེ། ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། རྒ་བའི་རྟེན་འབྲེལ་ཟེར་ཡ་གི། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་རྒ་བའི་རྟེན་འབྲེལ་ཟེར་ཡ་གི་རྒ་བ་དེ། ཨ་ནི་ག་རེ་ཟེར་དགོས་རེད་ད། བར་སྲིད་ནས་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་ཨ་ནི་སྐད་ཅིག་གཉིས་པ་ནས་འགོ་བཙུགས་ཏེ། བར་སྲིད་ནས་སྐྱེ་གནས་སུ་ཉིང་མཚམས་སྦྱོར་ཚར་བ། ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གནས་སྐབས་དེ་ལ་རྒ་བ་འགྲིག་གི་ཡོད་མ་རེད། ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ནས་འགོ་བཙུགས་ཏེ་ད་ཁོ་རང་སྐྱེ་བ་ལེན་པའི་གང་ཟག་གི་ཕུང་པོ་དང་སྐྱེ་བ་ལེན་པའི་གང་ཟག་དེ་ལ། གང་ཟག་དེ་གི་ཕུང་པོ་དེ་ལ་འགྱུར་བ་འགྲོ་གི་ཡོད་དུས་ཙ་ནས་ཨ་ནི། ག་རེ་ཟེར་དགོས་རེད། རྒ་བའི་རྟེན་འབྲེལ་དེ་འགྲིག་གི་ཡོད་རེད། ཡན་ལག་12ནང་གསེས་དུ་བྱས་པའི་རྒ་བའི་རྟེན་འབྲེལ་དེ་འགྲིག་གི་ཡོད་རེད། དེ་ཟེར་ཡོང་དུས་ཙ་ནས། རྒ་བའི་རྟེན་འབྲེལ་དེ་ད་དེ་ནས་འགོ་བཙུགས་ཏེ་ག་རེ་ཟེར་དགོས་རེད། མ་འཆི་གི་བར་དུ་རྒ་བའི་རྟེན་འབྲེལ་དེ་ཁོ་མ་རྒ་བའི་སྐབས་སྐད་ཅིག་ཀྱང་མེད་པ། ཁོ་རང་རྒ་བའི་རྟེན་འབྲེལ་དུ་ཟིན་ནས་རྒྱུན་ཆགས་སུ། ཨ་ནི་རིམ་གྱིས་རིམ་གྱིས་རྒ་བའི་རྟེན་འབྲེལ་དེ་སྔ་མ་ནས་ཕྱི་མ་ཕྱི་མ་ལ་ཨ་ནི་འགྱུར་བ་འགྲོ་ནས་དེ་འདྲ་བྱས་ནས་གྲུབ་ཡོད་རེད། ག་རེ་ཟེར་དགོས་རེད། དེའི་དཔེ་ཅིག་ཡོད་རེད་བ། ད་དེའི་དཔེ་དེ་ག་རེ་ཟེར་དགོས་རེད། དེ་ནི་གཞུང་ལུགས་ནང་ལ་སྣ་ཚོགས་གསུངས་ཡོད་རེད། དཔེར་ན་ཆ་བཞག་ན་བོད་ཀྱི་དེ་ནི་མཁས་པ་སྔ་མ། པའི་ཚད་ཐུབ་ཀྱི་ད་མཁས་པ་སྔ་མ་དེ་ཚོ་གི་ལེགས་བཤད་ནང་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་དེ་ཡོད་རེད་པ། དེ་བྱི་བ་དཀར་ནག་གཉིས། ཙི་ཙི། ཙི་ཙི་དཀར་པོ་གཅིག་དང་ནག་པོ་གཅིག་གི་ཙི་ཙི་གཉིས་ཀྱི་ཨ་ནི་སྐུད་པ་རིང་པོ་གཅིག་འདུག་ཟེར་ནས་སྐུད་པ་རིང་པོ་གཅིག་ག་རེ་ཟེར་དགོས་རེད། ཨ་ནི་ཁོ་མཚམས་ཆད་ནས་མ་བཞག་པ་བྱས་ནས་ཙི་ཙི་དཀར་པོ་གཅིག་དང་ནག་པོ་གཅིག་གི་གཉིས་ཀྱི་སྐུད་པ་རིང་པོ་དེ་འདུག་ཟེར་ནས་ཟ་ནས་འགྲོ་གི་ཡོད་ན། ཨ་ནི་དཔེ་ཆུ་ཚོད་སྐར་ཆ་རེ་རེ་བཞིན་དུ། ཨ་ནི་སྐུད་པ་དེ་ཐུང་རུ་འགྲོ་གི་རེད་བ། སྐུད་པ་དེ་ཐུང་རུ་འགྲོ། ཆུ་ཚོད་སྐར་ཆ་རེ་རེ་བཞིན་དུ་སྐུད་པ་དེ་ཐུང་རུ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དེ་དཔེ་ལ་བཞག་ནས་ཨ་ནི་ང་ཚོ་ཙི་ཙི་དཀར་ནག་གཉིས་པོ་དེ་ཨ་ནི་ང་ཚོ་ཉིན་མོ་དང་མཚན་མོ་གཉིས་ལ་དཔེ་སྦྱར་ཡོད་རེད། ཙི་ཙི་དཀར་པོ་དེ་ཉིན་མོ་ལ་དཔེ་བྱ། ཙི་ཙི་ནག་པོ་དེ་མཚན་ནག་གུང་ལ་མཚན་མོ་ལ་དཔེ་བྱ། ཨ་ནི་ཁོ་གཉིས་ཀྱི་ཟ་བསྡད་བྱེད་ཀྱི་ང་ཚོ་ག་རེ་ཟེར་རེད། སྐུད་པ་དེ་སྐུད་པ་རིང་པོ་དེ་ང་ཚོ་འགྲོ་བ་མི་རྣམས་ཀྱི་ཚེ་སྲོག་ང་ཚོ་ད་ཅིག་སེམས་ཅན་རྣམས་ཀྱི་ཚེ་སྲོག་ལ་དཔེ་བྱ། ད་ཚེ་སྲོག་དེ་དཔེ་ཉིན་མཚན་གཉིས་ཀའི་གི་ཐོག་ནས་ཨ་ནི་མཐོ་རུ་འགྲོ་ཡ་མ་གཏོགས་ཅིག་གིས་ཨ་ནི་དེ་ལ་དཔེ་རིང་འགྲོ་ཡ་རྩ་ནས་ཡོད་མ་རེད་པ། མཐོ་རུ་འགྲོ་ཡ་དེ་ཡང་སྐབས་འགའ་ཞིག་ལ་མཐོ་རུ་འགྲོ། ཡང་སྐབས་འགའ་ཞིག་ལ་མཚམས་ཆད་ནས་མཐོ་རུ་མི་འགྲོ་བ་བྱས་ནས་ཡང་བར་མཚམས་བཞག་ནས་ཐུང་ཐུང་མ་ཆགས་ཡ་གི་བར་མཚམས་ལ་གཏུམ་མ་འདྲ་པོ་ཅིག་ཡོད་ན་ལྟ་རྒྱུ་ཅིག་ཡོད་རེད་པ། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་ང་རང་ཚོ་དེ་གི་དཔེ་ག་བ་ལ་སྦྱར་བ་རེད་ཟེར་ན། ལས་ཉོན་གྱི་དབང་གིས་འཁོར་བའི་ནང་ལ་སྐྱེ་བ་ལེན་ཚར་མཁན་གྱི་གང་ཟག་ཅིག་ཡིན་ཚར་བའི་གཞུག་གུ་ནི། སྐྱེས་པའི་ཉིན་མོ་ད་ག་རང་ནས་ཁོ་རང་གི་ཚེ་དེ་ཐུང་རུ་འགྲོ་ཡ་མ་གཏོགས་ཅིག་གིས། དེ་ནི་ག་རེ་ཟེར་དགོས་རེད། ཚེ་ལ་སྣོན་པ་རྩ་ནས་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཚེ་ལ་སྣོན་པ་མེད་ཅིང་། འགྲིབ་བྱེད་བར་མ་ཆད་དུ་ཡོད་པ་ཟེར་དེ། སྣོན་པ་རྩ་ནས་རྒྱག་ཡོད་མ་རེད། ད་ཁྱོད་ཚེ་རིང་བཏང་ཡ་རེད་ཟེར་སྣོན་པ་རྩ་ནས་ཡོད་མ་རེད་ད། ཡིན་ནའང་འགྲིབ་བྱེད་བར་མ་ཆད་དུ་ཡོད་ཟེར་དེ་མར་རྫོགས་ཡ་གི་ག་རེ་ཟེར་དགོས་རེད། རྐྱེན་དེ་ཁོ་ག་རེ་ཟེར་ད་ངལ་གསོ་རྒྱག་པའི་སྐབས་རྩ་ནས་ཡོད་མ་རེད། ག་དུས་ཡིན་ན་རྟག་ཏུ་མར་རྫོགས་ནས་འགྲོ་གི་ཡོད་རེད། ད་དེའི་གནས་ཚུལ་དེ་ཚོ་ང་ཚོ་ཤེས་མ་ཐུབ་པ་ཡིན་ཙང་། དེ་ནི་ནང་བཞིན་མི་དེ་ཚོ་གི་འཚོ་བ་ལ་དེ་ཚོར་སྣང་དེ་སླེབས་མ་ཐུབ་པ་ཡིན་ཙང་། དེ་ཐོག་ནས་རེད་མ་གཏོགས། དེ་དངོས་གནས་ཀྱི་དེ་གི་ཚོར་སྣང་འདྲ་པོ་དེ་སོ་སོའི་སེམས་ཀྱི་གཏིང་ལ་ཅིག་ཁེལ་སོང་ན། ཨ་ནི་དངོས་གནས་ད་ཅིག་འཚོ་བ་དེ་ཞེད་སྣང་ཚ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་དཔེ་དེ་དོན་དག་སྐོར་ལ་ཕར་སྦྱང་འོང་དུས་སྐབས་ལ་དེ་ནི་ང་ཚོ་དགའ་བ་ལ་བསམ་བློ་བཏང་དགོས་རེད། དགའ་བ་ཟེར་དུས་ཙང་ནི་ངས་ཁ་སང་ཞུས་པ་ཡིན་པ། བྱས་ཙང་ཁོ་སེམས་ཅན་ཁོ་རང་དཔེ་ཤི་བའི་ཕྱོགས་ལ་ཨ་ནི་སྐད་ཅིག་རེ་རེ་བཞིན་དུ་མར་འགྱུར་འགྲོ་ཡ། འཆི་བའི་ཕྱོགས་ལ་སྐད་ཅིག་རེ་རེ་བཞིན་དུ་མར་འགྱུར་འགྲོ་བ་སོང་ན་མ་ཟད་དེ་མར་འགྱུར་ཡ་དེ་ཡང་ལས་ཉོན་གྱི་དབང་གིས་འགྱུར་འགྲོ་ཡ། ལས་དང་ཉོན་མོངས་ཀྱི་དབང་གིས་འགྱུར་འགྲོ་ཡ། ད་དཔེར་ན་ཆ་བཞག་ན། འདུག་སེ་ནས་ཡང་མི་འགྲོ། དགའ་བ་ཁོ་རང་ལ་རྒྱུའི་ཆ་ནས་བསམ་བློ་བཏང་ན། ཨ་ལས་དང་པོ་དགའ་བ་ཡིན་ད། དགའ་བ་ཁོ་རང་རྒྱུའི་ཆ་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ལས་དང་ཉོན་མོངས་ཀྱི་དབང་གིས་ག་རེ་ཟེར་འགྱུར་འགྲོ་གི་ཡོད་རེད། འགྱུར་བ་དེ་རྒྱུའི་ཆ་ནས་སྡུག་པ་ཅིག་རེད་དོ། ལས་ཉོན་ཆགས་བསྡད་ཡོད་རེད་བ། ད་ངོ་བོའི་ཆ་ནས་བསམ་བློ་བཏང་པ་ཡིན་ན། དེ་འགྱུར་བ་དེ་འགྱུར་བ་བཟང་པོ་གི་ཕྱོགས་ལ་ཅིག་འགྱུར་བ་ཅིག་འགྲོ་གི་ཡོད་ན་ལྟ་ཡ་ཅིག་ཡོད་རེད་དེ། ཡིན་ན་ཡང་འགྱུར་བ་དེ་སྡུག་པའི་ཕྱོགས་ལ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན། ཕུང་པོ་འགྱུར་བ་འགྲོ་སྟངས་དེ་སྡུག་པའི་ཕྱོགས་ལ་ཉིན་རེ་བཞིན་དུ་ང་ཚོ་ཕུང་པོ་དེ་སྡུག་ནས་སྡུག་རུ་འགྲོ་ཡ་ཅིག་མ་གཏོགས་ཅིག་གིས་ཡར་ནས་ཡར་རུ་འགྲོ་ཡ་ཅིག་ཡོད་མ་རེད། དེ་གཉིས་པ་དེ་རེད། ད་འགྲིབ་པའི་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་ཁོ་འགྱུར་ས་དེ་ག་བར་འགྲོ་གི་ཡོད་རེད། ཁ་ཕྱོགས་ས་དེ་མར་འགྲོ་ས་དེ་ག་བ་ལ་འགྲོ་གི་ཡོད་རེད་ཟེར་ན། ཨ་ནི་འཆི་བའི་ཕྱོགས་ལ། རེད་བ། ཤི་ཡ་གི་དེ་ནི་ཕྱོགས་ལ་མར་འགྱུར་ནས་འགྲོ་གི་ཡོད་དུས་སྐབས་ལ་རྗེས་མ་མར་འགྲིབ་པའི་སླེབས་ས་འདྲ་བོ་དེ་ཡག་ག་ཅིག་སླེབས་གི་མ་རེད། འཆི་སར་སླེབས་འགྲོ་གི་རེད། དེ་འདྲ་ཡིན་ཙང་འདུག་སེ་ནས་ང་ཚོ་བསམ་བློ་གཏོང་དུས་ཙང་ནི་དགའ་བ་ཟེར་ཡ་དེ་ཡི་རྒྱུའི་ཆ་ནས་ལས་ཉོན་གྱི་སྟོབས་ཀྱིས། ལས་ཉོན་གྱི་དབང་དུ་སོང་ནས་དགའ་གི་ཡོད་པ་དང་། དགའ་བ་ཁོ་རང་གི་ངོ་བོ་དེ་མི་ལ་དགའ་བ་ཟེར་དུས་ཙང་ནས་བྱས་ཙང་ཁོ་ཅིག་དགའ་ནས་འགྲོ་ཡ་དེ་ཡག་པོ་ཞིག་གི་ཕྱོགས་ལ་དགའ་ནས་འགྲོ་གི་ཡོད་མ་རེད། སྡུག་གི་ཕྱོགས་ལ་དགའ་ནས་འགྲོ་གི་ཡོད་དུས། ངོ་བོ་ཁོ་རང་ཡང་སྡུག་པ་ཅིག་ད་རྒྱུ་སྡུག་ཅག་ཅིག་ཡིན་ན་ཡང་ངོ་བོ་ད་ག་ས་ཡག་པོ་མེད་ན་ཡང་རྗེས་མ་མ་འོངས་པར་འགྲོ་ས་དེ། ཨ་ནི་ཡག་ག་ཅིག་ནི་ལྟ་ཡ་ཅིག་ཡོད་རེད་དེ། ཡིན་ན་ཡང་འགྲོ་ས་དེ་དེ་ཉིད་ཀྱི་སྟོབས་ཀྱིས་འགྲོ་ས་དེ་འཆི་བ་མ་གཏོགས་མེད་དེ། ཤི་ས་ལ་མ་གཏོགས་འགྲོ་ས་མེད་དེ། ད་དེའི་ཆ་ནས་ཧ་ཅང་གི་སྡུག་པ། ད་འཆི་བ་འདུག་ཨོ་ཟེར་རེད། ད་ང་རང་ཚོ་ག་རེ་ཟེར་དགོས་རེད། ལས་མི་དགེ་བ་དང་། ལས་སྡུག་ཅག་ཞེ་པོ་ཅིག་བསགས་བསྡད་མཁན་ཅིག་ཡིན་ན། ཨ་ནི་འགྲོ་ས་དེ་ག་བ་ལ་འགྲོ་གི་ཡོད་རེད་ཟེར་ན། དམྱལ་བ་དང་ཡི་དྭགས་དང་ཡི་དྭགས་དང་དུད་འགྲོ་ལ་འགྲོ་དགོས་རེད་བ། ཚེ་ཕྱི་མ་ལ། དེ་ཡང་དཔེ་ག་རེ་ཟེར་དུས་ཚོད་ཐུང་ཐུང་མ་ཡིན་པ། དུས་ཚོད་ཧ་ཅང་གི་རིང་པོ། དེ་འདྲ་ལ་སྡུག་བསྔལ་དྲག་པོ་མྱོང་དགོས་དུས་ཙང་ནི། ད་དེའི་ཆ་ནས་དེ་ང་ཚོ་དགའ་བ་ཟེར་ཡ་དེ་བསམ་བློ་འདུག་སེ་གཏོང་དགོས་ས་རེད། བྱས་ཙང་ད་དེ་འདྲའི་ཟེར་ཡོང་དུས་སྐབས་ལ་ད་མེད་དེ་གས་དེ་ང་ཚོ་བསམ་བློ་གཏོང་ན་ག་རེ་ཕན་ཐོགས་ཡོད་རེད། མི་འབོར་གཅིག་གིས་བསམ་བློ་དེ་ཚོ་གཏོང་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། དེ་རེད་ཟེར་ནས་ལྷག་པར་དུ་ཕྱི་རྒྱལ་དེ་འདྲ་མང་པོ་ཞིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ག་རེ་ཟེར་དགོས་རེད། སོ་སོ་གི་མི་ཚེ་ཐུང་ཐུང་ཅིག་ཡོད་ཡ་དེ། སྐྱིད་པོ་ཅིག་ནས་མ་སྐྱེལ་བ་བྱེད། ཨ་ནི་གཅིག་ཡོང་གི་རེད། གཉིས་ཡོང་གི་རེད། ཨ་ནི་དམྱལ་བ་ནང་ཟ་གི་རེད། ཡི་དྭགས་ལ་ཟ་གི་རེད། དུད་འགྲོ་ལ་ཟ་གི་རེད་ཟེར་དུས་མགྱོགས་པོ་ཤི་གི་རེད་ཟེར་ཞེད་སྣང་རྐྱང་རྐྱང་སྐྱེས་བསྡད་པ་ཡིན་ན། ཨ་ནི་མི་ཚེ་ཐུང་ཐུང་ཡོད་བསྡད་པ་དེ་གའི་དེ་ལྷིང་འཇགས་ཀྱི་ཐོག་ནས་སྐྱེལ་མ་ཐུབ་པ་བྱེད། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། དེ་ཨ་ནི་དཔེ་དགོས་པ་གང་ཡང་མི་འདུག་ཟེར་དེ་འདྲའི་གི་བསམ་བློ་གཏོང་མཁན་ཡོད་རེད། ད་གལ་སྲིད་རེད་བ། ང་རང་ཚོ་ག་རེ་ཟེར་དགོས་རེད། དེ་འདྲའི་བསམ་བློ་བཏང་པ་ཡིན་ན། དཔེར་ན་ཆ་བཞག་ན། གང་ཡང་མེད་མཁན་ཅིག་ཡིན་ན། མཐའ་བཞི་གང་ཡང་མེད་མཁན་ཅིག་ཡིན་ན། དེ་ནི་ཆོ་ཡོད་མ་རེད་བ། བསམ་བློ་བཏང་པ་ལས་མ་བཏང་ན་དགའ་གི་རེད་བ། མཐའ་མེད་མཁན་ཅིག་ཡིན་ན། མཐའ་བཞི་མེད་མཁན་ཅིག་ཡིན་ན། བསམ་བློ་དེ་འདྲ་གཏོང་ན་ཆོ་ཡོད་མ་རེད་བ། ག་རེ་ཟེར་ན་ཁོ་གང་ལྟར་གྱི་མཐའ་བཞི་ནི་ཡོད་མ་རེད། བསམ་བློ་གཏོང་ན་ཡང་དེ་ནི་སེམས་མ་སྐྱིད་པ་ཆགས་ཡ་དེ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་ང་རང་ཚོ་ག་རེ་ཟེར་བ་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན། ལས་འབྲས་ཁས་ལེན་མཁན། དེ་འདྲའི་གཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དེའི་བསམ་བློ་དེ་ངེས་པར་དུ་གཏང་དགོས་རེད། དེའི་བསམ་བློ་དེ་ངེས་པར་དུ་གཏང་དགོས་རེད། དེའི་བསམ་བློ་དེ་བཏང་པ་ཡིན་ན་དགེ་མཚན་ཆེ་བ་ཡོད་རེད། དེའི་བསམ་བློ་དེ་མ་བཏང་པ་ཡིན་ན་ཨ་ནི་དཔེ་སྡུག་པ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། རེ་བ་རྒྱག་ས་ཡོད་རེད། གང་ལྟར་ཀྱང་ང་ཚོ་ལ་རེ་བ་རྒྱག་ས་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་རེད། ཚེ་སྲོག་ཟེར་མཁན་དེ། འདི་ནས་འཆི་ཚར་བའི་རྗེས་ལ་ཐ་མ་མ་རེད། མཐའ་མེད་པ་ཅིག་ནས་སྐྱེ་བ་ལེན་ནས་འགྲོ་གི་རེད། སྐྱེ་བ་ལེན་ནས་འགྲོ་དུས་ཙ་ནས་ཨ་ནི། སྐྱེ་བ་བཟང་པོ་ལ་ཡར་སྐྱེ་དང་། སྐྱེ་བ་སྡུག་ཅག་ལ་མར་སྐྱེ་གི་ལ། མར་སྐྱེ་ཡག་གི་ག་རེ་ཟེར་དགོས་རེད། དེ་ནི་རྒྱུ་འབྲས་རྒྱུ་ཡོད་རེད་པས་ཟེར་ན་ཡོད་རེད། སོ་སོ་གི་བྱ་བ་བཟང་པོ་དང་ལས་དགེ་བ་བསགས་པ་ཡིན་ན་ཡར་འགྲོ་གི་རེད། བྱ་བ་སྡུག་ཅག་དང་ཨ་ནི་ལས་ཀ་སྡུག་ཅག་བྱས་པ་ཡིན་ན་མར་འགྲོ་གི་རེད། ངན་སོང་ལ་མར་འགྲོ་གི་རེད། དེ་འདྲ་ཡིན་ཙང་། ཚེ་སྲོག་ལ་མཐའ་མེད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པའི་གི་ཚེ་སྲོག་དེ་ག་འདྲ་ཅིག་ལ་སྐྱེ་མ་སྐྱེ་དེ་ག་བ་ལ་འགྲོ་མ་འགྲོ་དེ། དེ་ནི་སོ་སོའི་ལག་པ་ནང་ལ་ད་ལྟ་ཡོད་པ། དེ་ཐག་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་བྱེད་ཐབས་མེད་པ་རྩ་ནས་མ་ཡིན་པ། རེད་བ། ད་ལྟ་ནས་འགོ་བཙུགས་ཏེ། ད་རིང་ནས་འགོ་བཙུགས་ཏེ། ད་ལྟ་རང་ནས་འགོ་བཙུགས་ཏེ། ཨ་ནི་དེ་གི་རྒྱུ་དང་། དེ་གི་དེ་ལ་སྐྱེ་བ་ལེན་ཡག་དང་། དེ་མར་འགྲོ་ཐུབ་ཡག་གི། དེ་ལ་ཡར་འགྲོ་ཐུབ་ཡག་གི། སྐྱེ་གནས་བཟང་པོ་དང་སྐྱེ་བ་བཟང་པོ་བརྒྱུད་ནས་ཡར་འགྲོ་ཐུབ་ཡག་གི་ཐག་དེ་ང་ཚོར་ཡོད་རེད། དེ་ཐག་དེ་ཡོད་གི། དེ་ཐག་དེ་ཡོད་རེད། གང་ལྟར་ཀྱང་། སྐྱེ་བ་ཕྱི་མ་དེ་སུ་གཅིག་གིས་ལྡོག་ཐུབ་ཀྱི་མ་རེད། སུ་གཅིག་གིས་ལྡོག་ཐུབ་ཀྱི་མ་རེད། དེ་འགྲོ་དགོས་པ་རེད། ཡོངས་སུ་རྫོགས་པ་དེ་ནི་འགྲོ་དགོས། འགྲོ་དགོས་དུས། ད་འགྲོ་དགོས་པ་གང་ཞིག་ཅིག་ལ་འགྲོ་ས་གི་ས་ཆ་དང་། འགྲོ་ས་གི་གནས་དེ་བཟང་པོ་ཅིག་ལ་འགྲོ་དང་ངན་པ་ཅིག་ལ་འགྲོ། དེ་གི་ག་རེ་ཟེར་དགོས་རེད། རེད་བ། དེ་ཐག་ཤིང་འདྲ་པོ་དེ་སོ་སོའི་ལག་པ་ནང་ཡོད་རེད། དེ་ཐག་ཤིང་འདྲ་པོ་དེ་སོ་སོའི་ལག་པ་ནང་ལ་ཡོད་པ་དེ་བསམ་བློ་མ་གཏོང་བ་བྱས། རེད་བ། ད་ཤི་འཕོས་ཅིག་ག་རེ་ཡོང་ན་ཡོང་མ་ཡོང་ན་ཡོང་ངས་ཇུས་གཏོགས་བྱེད་ཀྱི་མེད། དེ་འདྲ་ཡིན་ཙང་ང་ཨ་ནི་པའི་མི་ཚེ་ཐུང་ཐུང་ད་ག་ཟེ་སྐྱིད་པོ་བྱུང་སོང་ན་ད་ག་འགྲིག་ཟེར་ནས་བསམ་བློ་གཏོང་མཁན་དེ། ད་ང་ཚོ་སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་བསམ་བློ་བཏང་མཁན་ཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་མི་དེ་ཧ་ཅང་གི་བློ་ཐག་ཐུང་ཐུང་། ཧ་ཅང་གི་ཆེས་ཤིན་ཏུ་བློ་སྣ་ཐུང་ཐུང་། རེད་བ། མི་བསམ་བློ་བཏང་མི་ཐུབ་གི། དེ་འདྲའི་ག་རེ་ངས་དཔེ་ཆ་བཞག་ནས་ཞུས་པ་ཡིན་ན། རེད་བ། དཔེར་ན་ཆ་བཞག་ན། ང་ཚོ་རེད་བ། ཉི་མ་ད་རེས་ཟེར་ཡ་དེ་ཐུང་ཐུང་ཅིག་རེད་བ། ང་ཚོ་མི་ཚེ་ལ་བསམ་བློ་བཏང་པ་ཡིན་ན་ཉི་མ་ད་རེས་ཐུང་ཐུང་ཅིག་རེད་བ། སང་ཉིན་ཕན་ཆད་རིང་པོ་རེད་བ། མི་འགའ་ཞིག་སང་ཉིན་ཕན་ཆད་ག་རེ་བྱུང་ན་ཡང་ག་རེ་བྱུང་། དེ་རིང་ཉི་མ་དེ་སྐྱིད་པོ་བྱུང་སོང་ན་ད་གིན་འགྲིག་སོང་ནས་བསམ་བློ་བཏང་མཁན་ཅིག་ཡོད་ན་ད་དེ་མི་དེ་མི་གླེན་པ་རེད་མ་རེད། ཅེས་དེ་དང་གཅིག་པ་ཆགས་འདུག་རེད། དེ་འདྲ་ཡིན་ཙང་གང་ལྟར་ཀྱང་ཨ་ནི་ཁོ་ཅིག་སྐྱེ་གནས་བར་མ་ཅིག་ཏུ་འགྲོ་དགོས་དུས་སྐབས་ལ་འགྲོ་ཡག་གི་ཐག་ཡོད་དུས་ཙང་ནས་ཐག་དེ་ཅིག་སོ་སོས་སྒྲུབ་ཐུབ་པ་ཡིན་ན། འཕྲལ་སེལ་ག་རེ་ཡོད་རེད་པས་ཟེར་ན་དཀའ་ངལ་ཡོད་རེད། དངངས་སྐྲག་ཡོད་རེད། དཀའ་ངལ་ཡོད་རེད། ཡིན་ན་ཡང་སེམས་ཀྱི་གཏིང་དེ་ལ་སོ་སོ་ལ་སྐྱིད་པའི་ཚོར་བ་ཞིག་ཡོད་རེད། སྐྱིད་སྣང་ཞིག་ཡོད་རེད། ག་རེ་ཟེར་ན། ཅིག་མི་ཚེ་སྐྱེལ་བ་དང་མཉམ་དུ་ཚེ་འདི་གི་རེད་བ། ཚེ་འདི་མི་ཚེ་བཟང་པོ་སྐྱེལ་བ་དང་མཉམ་དུ། ཡང་ཅིག་ཚེ་ཕྱི་མ་ལ་ཨ་ནི་སྐྱེ་གནས་བཟང་པོ་དང་སྐྱེ་བ་བཟང་པོ་ཞིག་ཡོང་ཡག་གི་ཐག་དེ་རྒྱུ་དེ་ཡང་ཚེ་འདི་ལ་སྒྲུབ་པ་ཡིན་ན། སེམས་ཀྱི་གཏིང་དེ་ལ་སྐྱིད་པའི་མྱོང་ཞིག་ཡོད་རེད་ཟེར་བ། བྱ་བ་དེ་སྒྲུབ་དུས། གང་ཟག་གཞན་པ་དང་མ་འདྲ་བ་ཞིག་ནི་ཏོག་ཙམ་གྱི་དཀའ་ངལ་ཡོད་རེད་དེ། སེམས་ཀྱི་གཏིང་དེ་ལ་སྐྱིད་པའི་སྣང་བ་ཞིག་ཡོང་གི་རེད། སྐྱིད་པའི་ཚོར་བ་ཞིག་སླེབས་ཀྱི་རེད། དེ་ང་ཚོ་རྣམ་དཔྱོད་ལྡན་པའི་གང་ཟག་གི་བསམ་བློ་དེ་རེད། དེ་འདྲ་ཡིན་ཙང་དེ་ད་ནང་ངས་ཞུས་བསྡད་པ་ཡན་ལག་12་ཀྱི་ཐོག་ནས་འཁོར་བའི་གནས་ལ་འཁོར་ས་དེ་ཚོ་སྐད་ཆ་བཤད་བསྡད་པ་དེ་གས་དེ། ཨ་ནི་ང་ཚོ་ཅིག་ག་རེ་ཟེར་བ་རེད། མི་ལ་སྡུག་པོ་བཏང་ཡག་དང་། མི་ལ་དཀའ་ངལ་བཟོ་ཡག་དེ་འདྲ་གི་ཆེད་དུ་རྩ་བ་ཉིད་ནས་མ་རེད། དེ་དགོངས་པ་བཞེས་ཐུབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐད་ཆ་སྡོམ་བྱས་ནས་ཞུས་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་དེ་ག་རེ་གསུང་གི་ཡོད་རེད། ང་ཚོ་ཚེ་ཕྱི་མ་ཕན་ཆད་དུ་ཚེ་འདི་ལ་ཉིད་ནས་བསམ་བློ་བཏང་པ་ཡིན་ན་ཚེ་འདི་ཟེར་མཁན་དེ་ཧ་ཅང་གི་ཐུང་ཐུང་ཆགས་བསྡད་ཡོད་རེད། ཚེ་ཕྱི་མ་ཕན་ཆད་ཟེར་མཁན་དེ་ཧ་ཅང་གི་རིང་པོ་རེད། སྐྱེ་བ་ཕྱི་མ་ཕན་ཆད་ཟེར་མཁན་ཅིག་ཡོད་ནི་ཡོད་པ་དེ་རིགས་པས་སྒྲུབ་ཐུབ་ཡོད་རེད། ད་སྔོན་མ་ང་ཚོ་འདི་ནང་ལ་ཕལ་མོ་ཆེ་སྐྱེ་བ་སྔ་ཕྱི་གི་རྣམ་གཞག་ང་ཚོ་འགྲེལ་བཤད་མང་པོ་རྒྱག་ཚར་བ་ངེས་ལ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། ཚེ་ཕྱི་མ་དེ་ནི་མཐའ་མེད་པ་ཅིག་རིང་པོ་ཅིག་རེད་ད། དེ་འདྲ་ཡིན་ཙང་། ཚེ་མཐའ་མེད་པའི་ཚེ་ ཚེ་ཕྱི་མ་ཕན་ཆད་ཀྱི་དེ་སྲིད་རིང་པོ་ཅིག་ལ་ཨ་ནི་སོ་སོ་བདེ་སྐྱིད་དང་བདེ་བ་ཡོང་ཡག་གི་དོན་དག་ལ། ཨ་ནི་ཚེ་འདི་དེ་སྲིད་ཐུང་ཐུང་ཅིག་གི་ནང་ལ་ཚེ་ཕྱི་མ་ཕན་ཆད་ཀྱི་གྲ་སྒྲིག་བྱས་པ་དེ་ངེས་པར་དུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་པ་ཡིན་ན། དེ་བྱེད་འོས་པ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཚེ་འདི་ཐུང་ཐུང་རེད། ཚེ་ཕྱི་མ་ཕན་ཆད་དེ་མཐའ་མེད་པ་ཅིག་ཆགས་ཡོད་ཀྱི་ཙང་ནི་དེ་རེད་ཅེས་ནས་དེ་གསུང་དགོས་པ་རེད། ད་སངས་རྒྱས་ཀྱི་དཔེ་བཀའ་སློབ་རྡོག་རྡོག་དེ་དེ་རེད་དོ། དེ་འདྲ་ཡིན་ཙང་ང་ཚོ་བདེན་བཞི་དང་བདེན་གཉིས་དང་རྟེན་འབྲེལ་ཡན་ལག་12་ཟེར་ཡ་དང་དེ་གས་དེ་ཡོངས་སུ་རྫོགས་པ་དེ་དེ་གས་དེ་ཚོ་གི་དོན་དག་ལ་བཤད་དེ་ཡོད་རེད་བ། རེད་བ། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་དེ་དཔེ་ཚེ་འདི་ལ་ཁྱོན་ནས་ཧ་ཅང་གི་དཔེ་སྙིང་པོ་མེད་མཁན་ཅིག་ཆགས་ཀྱི་རེད་པས། རྩ་ནས་ཆགས་ཀྱི་ཡོད་མ་རེད། ངས་ལབ་སོང་ཨ། དཔེར་ན་ཆ་བཞག་ན་མི་གཅིག་ལ་བསམ་བློ་བཏང་པ་ཡིན་ན། རེད་བ། ད་དེ་རིང་ཉི་མ་ཁྱོད་ཙམ་གྱིས། དེ་རིང་ཉི་མ་ཁྱོད་ཙམ་གྱིས་ཁོ་ལ་ཟ་ཡ་དང་ཁོ་ལ་བཏུང་ཡ་དང་། དེའི་གྲ་སྒྲིག་དེ་མ་གཏོགས། སང་ཉིན་ཕན་ཆད་མེད་པ་ཡིན་ན། སང་ཉིན་ཕན་ཆད་ཀྱི་གྲ་སྒྲིག་དང་དེའི་ཅ་ལག་དེ་ཁོ་ལ་མེད་པ་ཡིན་ན། ད་དེ་རིང་ཁོས་ལུས་ཤེད་ཕུན་སུམ་ཚོགས་པ་ཅིག་སྐྱེ་གི་ཡོད་རེད། དེ་ནས་སེམས་ཀྱི་གཏིང་ལ་སྟོང་ལྷོང་ཅིག་ཡོད་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་དེ་རིང་ཉི་མ་དེ་རྫོགས་སོང་ན་སང་ཉིན་ཕན་ཆད་ལ་ཁོས་ག་རེ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནི་དེ་མི་དེ་གི་སེམས་ལ་དཀའ་ངལ་ཡོད་རེད་བ། སྡུག་བསྔལ་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་གཙོ་བོ་བསམ་བློ་གཏོང་མཁན་དེའི་རྒྱུ་སྒྲུབ་མཁན་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཚེ་འདི་ལ་ཏོག་ཙམ་ཅིག་དཀའ་ལས་བྱུང་པ་ཡིན་ན་ཡང་། ཚེ་ཕྱི་མ་ཕན་ཆད་ལ་ད་དཔེ་གདིང་ཚད་ཡོད་ར། ཁོ་ར་ད་ཅིག་འགྲོ་ས་གི་རྒྱུ་ཆ་འདྲ་པོ་ཅིག་ཡག་པོ་བསགས་ཡོད་ཨ་སོ་སོ་འདྲ་པོ་བྱོས་དུས་སྐབས་ལ་སེམས་ཀྱི་གཏིང་དེ་ལ་ཁོ་ལ་འདི་ཡོད་རེད། ག་རེ་ཟེར། ད་ང་ཚོ་སྤོབས་པ། དེ་འདྲ་ཡིན་དུས་ཙང་ནི། བྱས་ཙང་། དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཡན་ལག་12་འགྲེལ་བཤད་རྒྱག་དེ་དགོས་ཡ་དེ། ཨ་ནི་དེ་ཚོ་གི་དོན་དག་ལ་རྒྱག་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་། ད་ལྟའི་དེ་གི་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ཅིག་རྒན་པ་དང་ཆེ་བ་ཟེར་དེ་བསམ་བློ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་དཔེ་ཕྱི་གི་འབྱུང་ཁུངས། ད་སོ་སོ་དཔེ་ཕྱི་ལ་ཞུ་ཡག་གི་སེམས་པ་འགུལ་སྐྱོད་གཏོང་ཟེར་དེ་ག་རེ་ག་ནས་འགུལ་སྐྱོད་གཏོང་དགོས་རེད་ཟེར་ན། དེ་ནས་གཏོང་དགོས་ར། མི་རྟག་པ་ཟེར་ཡ་དང་རྒ་བ་དེ་གི་ཐོག་ནས་བསམ་བློ་བཏང་དགོས་ར། བྱས་ཙང་རྒ་བ་དེ་ཡང་དཔེ་སྐད་ཅིག་རེ་རེ་བཞིན་དུ་རྒ་འགྲོ་གི་ཡོད་དུས་སྐབས་ལ་དེ་ལ་མི་རྟག་པའི་སྐད་ཆ་དེ་སླེབས་ཡོང་དགོས་ར། འོ་དེ་འདྲ་ཡིན་དུས་ཙང་ནི་དཔེ་ད་ང་ཚོ་དཔེ་ཕྱི་ལ་ཕར་ཞུ་ཡག་གི་དང་པོ་དང་པོ་བསམ་བློ་འཁོར་ཡ་དེ་འཆི་བ་དང་དེ་ནི་དཔེ་རྒ་བ་དེ་ཐོག་ནས་ཡོང་དགོས་ར། དེ་ཐོག་ནས་ཡོང་དགོས་རེད། དེ་བསམ་བློ་བཏང་ཡ་དེ་ད་རྒ་ཤི་དང་། དཔེ་རྒ་བ་དེ་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་ནས། འགྱུར་བའི་ཐོག་ནས་རྒ་འགྲོ་གི་ཡོད་པ་དང་འཆི་བའི་ཕྱོགས་ལ་ཐག་ཇེ་ཉེ་འགྲོ་གི་ཡོད་པ་དང་། དེ་འདྲའི་བསམ་བློ་བཏང་ཡ་དེ། དེ་བསམ་བློ་འཁོར་དགོས་ཡ་དེ། ད་ང་ཚོ་དཔེ་སངས་རྒྱས་ཀྱི་ང་ཚོ་རེད་བ། ཅིག་ཕ་གིའི་ག་ཚོད་ཕྱི་ལ་འཇུག་ཡ་སྒོ་དེ་དེ་རེད། རེད་བ། ཁོ་ད་དེ་སླེབས་ཡོང་དུས་སྐབས་ལ་ཨ་ནི་གཞི་ནས་ད་ཐག་ག་རེ་ཡོད་རེད། མགྱོགས་པོ། ང་ཚོ་ག་རེ་ཟེར་དགོས་རེད། འཇིག་འགྲོ་གི་ཡོད་རེད། ཨ་ནི་མགྱོགས་པོ་ཤི་གི་རེད། ཨ་ནི་ཤི་སོང་ན་སྐྱེ་བ་ཕྱི་མ་སྡུག་ཅག་ཆགས་ཀྱི་རེད། ད་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་གཞི་ནས་དེའི་ཐོག་ནས་ཨ་ནི་ཆོས་ཟེར་ཡ་དེ་བསམ་བློ་དེ་འཁོར་དགོས་ཀྱི་ཡོད་རེད་བ། དེ་ཟེར་ཡོང་དུས་སྐབས་ལ་དེ་རེད། ད་དེ་ཞོལ་གཅིག་དང་། དེ་ནས་ད་རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་རྒ་བ་དང་འཆི་བ་ཟེར་ཡ་དེ་ཡིས། ལས་ཉོན་གྱི་དབང་གིས་རྒ་བ་དང་འཆི་བ་དེ་རེད་ད། སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། རེད་བ། ཨ་ནི་འཁོར་བའི་གནས་ལ་སྐྱེ་བ་ལེན་མཁན་གྱི། འཁོར་བའི་ཕུང་པོ་སྤྲུལ་ནས་སྐྱེ་བ་ལེན་མཁན་མ་ཡིན་པའི་གང་ཟག་དེ་འདྲ་ལ་ཡང་སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད། རྒ་ཤི་ཡོད་ཡོད་རེད། རེད་བ། ཡོད་རེད་དེ་ཡིན་ན་ཡང་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་རྒ་ཤི་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་རང་ཚོ་སྔས་མ་སྐད་ཆ་བྱུང་བ། ཅིག་ལྷག་མེད་དགྲ་བཅོམ་འདྲ་པོ་དེ་འདྲ་ཁས་ལེན་མཁན་གང་ཟག་ཅིག་ན་ལྷག་མེད་དགྲ་བཅོམ། ལྷག་བཅས་ནས་ལྷག་མེད་དགྲ་བཅོམ་པ་ཆགས་འོང་དུས་སྐབས་ལ་དགྲ་བཅོམ་པ་དེ། གང་ཅི་ཟེར་ཡོང་གི་ཡོད་རེད་ཟེར་དུས་སྐབས་ལ་ཡང་། ཅིག་ཡིད་རིག་ལ་ཡ་ཡོད་རེད། ཡིད་ཀྱི་རང་བཞིན་གྱི་ལས་སྔས་མ་བྱུང་བ་ནང་བཞིན་བྱས་ནས། དཔེར་ན་ཆ་བཞག་ན་ཤེས་སྒྲིབ་ཀྱི་བག་ཆགས་དང་། ཟག་མེད་ཀྱི་ལས་ཀྱི་ཐོག་ནས། ཤེས་སྒྲིབ་ཀྱི་བག་ཆགས་དང་མ་རིག་བག་ཆགས་ཀྱི་ས་ཟེར་ན་ད། མ་རིག་པའི་བག་ཆགས་དང་ཤེས་སྒྲིབ་ཀྱི་བག་ཆགས་དང་ཟག་མེད་ཀྱི་ལས་ཀྱི་ཐོག་ནས་ཡིད་ཀྱི་རང་བཞིན་གྱི་ལས། དེ་འདྲའི་གི་ལས་ལེན་མཁན་གྱི་གང་ཟག་དེ་ཚོ་ལ་སྤྱིར་ན་ཁོང་ཚོ་འཆི་བ་ཡོད་རེད་པས་ཟེར་ན་ཡོད་རེད། རྒ་བ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་། དེ་རྒ་བ་དེ་སྡུག་བསྔལ་གྱི་རྒ་བ་དེ་མ་རེད། དེ་འཆི་བ་དེ་སྡུག་བསྔལ་གྱི་འཆི་བ་དེ་མ་རེད། སྤྱིར་བཏང་ང་ཚོ་ཅིག་ཚེ་འདོར་ནས་ལུས་སེམས་ཁ་བྲལ་ནས་ཚེ་འདོར་ཡ་དེ་འདྲ་ཡོད་རེད། དེ་ནང་བཞིན་བྱས་ནས་དཔེར་ན། ཐེག་ཆེན་གྱི་སྐད་ཆ་བཤད་དུས་སྐབས་ལ། སྔས་མ་སྐད་ཆ་བྱུང་བ། དཔེར་ན་མཐོང་ལམ་ཐོབ་པ། ཐེག་ཆེན་གྱི་མཐོང་ལམ་ཐོབ་པ་ཡན་ཆད་ཀྱི་གང་ཟག་དེ། ཨ་ནི་ཕྱི་ནས་ཡོངས་སུ་སྐྱེ་བ་ལེན་འོང་དུས་སྐབས་ལ། འཁོར་བའི་སྐྱེ་བ་ལེན་གྱི་མ་རེད། ཡིན་ན་ཡང་ཁོ་རང་ཚོ་ལ་ལས་ག་འདྲ་ལེན་ཡ་ཡོད་རེད་ཟེར་ན་ཤེས་སྒྲིབ་སྤངས་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་ཟག་མེད་ཀྱི་ལས་ཟེར་མཁན་དེ་ཡོད་རེད། ཤེས་སྒྲིབ་ཀྱི་བག་ཆགས་དང་ཟག་མེད་ཀྱི་ལས་ཀྱི་ཐོག་ནས་ཡིད་ཀྱི་རང་བཞིན་གྱི་ལས་ཟེར་ཡ་ཅིག་བྲི་རྒྱུ་ཡོད་རེད། དེ་འདྲའི་བྲི་མཁན་གང་ཟག་དེ་ཚོ་ཡང་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་དགའ་བ་དང་འཆི་བ་དེ་ཡོད་རེད། ཡིན་ན་ཡང་དེ་དགའ་བ་དེ་ང་རང་ཚོ་ད་ལྟ་ཅིག་འཁོར་བའི་འཁོར་བ་པའི་གང་ཟག་དགའ་བ་ནང་བཞིན་པའི་སྡུག་བསྔལ་དྲག་པོའི་ཐོག་ནས་དགའ་འགྲོ་ཡ་དང་། འཆི་བ་དེ་ང་ཚོ་འཁོར་བའི་གནས་ལ་སྐྱེ་བ་ལེན་མཁན་ཅིག་ན་འཆི་དུས་སྡུག་བསྔལ་ཡོད་རེད་པ། དེ་འདྲའི་གི་སྡུག་བསྔལ་ཡོད་མ་རེད་མ་གཏོགས་སྤྱིར་བཏང་ཚེ་འདོར་བ་འདྲ་པོ་དེ་འདྲའི་ཡོང་གི་ཡོད་རེད་ཟེར། ད་དེ་ལ་འཆི་བ་ཟེར་དུས་ཙ་ནས་ང་རང་ཚོ་ཡང་འགའ་ཤས་ཀྱིས་དེ་འདྲའི་གི་བྱང་ཆུབ་སེམས་དཔའ་ས་མཐོན་པོ་ཡར་ཐོབ་ཚར་མཁན་གང་ཟག་དེ་ཚོ་ལ་ཤི་རྒྱུ་ཡོད་རེད་པས་ཟེར་ཡ་དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད། དེ་ཡོད་རེད། ཡིན་ན་ཡང་འཆི་ཟེར་དུས་ཙ་ནས་ད་ཅིག་ལུས་སེམས་ཁ་བྲལ་བ་ཙམ་མ་གཏོགས། དེ་ལ་ང་ཚོ་ད་ཅིག་འཁོར་བ་པའི་གང་ཟག་འཆི་བ་ནང་བཞིན་བྱས་ནས་སྡུག་བསྔལ་དེ་འདྲ་ཡོད་མ་རེད། དེ་ག་ནང་བཞིན་དགའ་བ་དེ་ཡང་ཁོ་རང་ཕུང་པོ་དེ་རེད་པ། རྗེས་ལ་ཁོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཆི་བའི་ཕྱོགས་ལ་ཕར་ཨ་ནི་ཕུང་པོ་འཇིག་ནས་འགྲོ། གཟུགས་ཕུང་འཇིག་ནས་འགྲོ་གི་ཡོད་པ་ཡིན་ཙང་། དེ་འདྲའི་ཆེད་ལ་དགའ་བ་ཟེར་ནས་སྐད་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ད་ལྟ་ནང་བཞིན་ང་ཚོ་འཁོར་བ་པའི་གང་ཟག་དགའ་བ་ནང་བཞིན་བྱས་ནས་ཨ་ནི་ལས་ཉོན་གྱིས་དགའ་བ་དེ་འདྲ་ཡོད་རེད་པས་ཟེར་ན། ཕུང་པོ་བེད་ཁོ་རང་ཕུང་པོ་རྡུལ་ཆག་མར་འཇིག་ནས་འགྲོ་ནས་དགའ་བ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་ཡོད་མ་རེད། འདུག་ཟེར་ནས་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་པའི་གང་ཟག་དེ་ཚོ་ལ་དཔེར་ན་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་འདྲ་ཡོད་རེད་པ། སྐྱེ་བ་གཅིག་ཐོགས་ཟེར་དུས་ཁོ་རང་ཐོབ་ཡ་དེ་ས་བཅུ་པ་ཐོབ་ཚར་རེད། དེ་ཡིན་ན་ཡང་ད་དུང་སངས་རྒྱས་པ་ལ་ད་དུང་སྐྱེ་བ་གཅིག་གི་འགོར་གྱི་རེད་ཟེར་ཡ་འདྲ་པོ་དེ་འདྲ། ད་སྐྱེ་བ་གཅིག་གི་འགོར་གྱི་རེད་ཟེར་དུས་ཙ་ནི། དེའི་བར་མཚམས་ལ་དེ་ལ་སྐྱེ་བ་གཅིག་གི་འགོར་གྱི་ཡོད་དུས་ནི། དེའི་བར་མཚམས་ལ་ཚེ་གཅིག་དོར་དགོས་རེད་པ། དོར་དགོས་དུས་ཙ་ནི་དེ་ཚོ་ལ་ཡང་སྤྱིར་བཏང་གི་འཆི་བ་དེ་ཡོད་རེད། སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ། སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཅིག་འཆི་བ་དེ་འདྲས་ཡོང་སྲིད་ཀྱི་ཡོད་རེད་བསམ། ད་དེ་ང་ཚོ་དགའ་བའི་སྐོར་ཅིག་ཡོད་རེད་པ། ད་ངས་དགའ་བ་དེ་ད་ཞུས་ཚར་བའི་སྐད་ཆ་རེད། ད་དགའ་བ་དེ་ཞུས་ཚར་བའི་སྐད་ཆ་རེད། ད་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་འཆི་བ་དེ་ཡིན་ད། ད་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་གི་དེ་ནས་འཆི་བ་དེ་རྒ་ཤི་ཟེར་དུས་ཙ་ནི། ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་གི་ད་ང་ཚོ་དེ་ཤི་བ་ཟེར་ཡ་དེ། ད་དེ་ལ་གཉིས་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་ཆ་བཞག་ན་ང་རང་ཚོ་འཆི་བ་ཟེར་ཡ་གཅིག་དང་ཤི་བ་ཟེར་ཡ་གཅིག་གཉིས་ཡོད་རེད། ད་བོད་ཡིག་ནང་སྐད་ཆ་བཤད་པ་ཡིན་ན། འ་འོག་ཆ་གི་གུ་འཆི་དང་ཤ་གི་གུ་ཤི་ཟེར། དེ་ཟེར་ཡོང་དུས། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ད་ལྟ་ང་ཚོ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ཡ་གི་ཤི་བ་དེ། དངོས་གནས་ག་བ་ལ་བཞག་དགོས་རེད་ཟེར་ན། ཨ་ནི། ཤི་བ་དངོས་གནས་ལ་བཞག་རྒྱུ་ཡོད་མ་རེད། ཤི་ཟེར་དུས་སྐབས་ལ་ཤ་གི་གུ་ཤི་བྲི་ས་དེ། ཨ་ནི། ཚེ་འདི་གི་སྲོག་ཞིག་པ་དེ་རེད། ཚེ་འདི་གི་སྲོག་དེ་ཞིག་པ་དེ་རེད། དེ་ཤི་བ་དེ་ག་བ་བྲི་གི་རེད་ཟེར་ན། དེ་ཤི་བ་གྲུབ་པ་དང་དུས་མཉམ་དུ། ཨ་ནི་བར་དོ་གྲུབ་པ་དུས་མཉམ་ཆགས་བསྡད་པ་རེད། དེ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་ཤི་བ་དེ་དེ་རེད་པས་ཟེར་ན་མ་རེད། རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་ནང་ལ་ཡོད་བསྡད་པ་དེ་འཆི་བ་དེ་རེད། འཆི་བ། ད་རྒ་བའི་རྗེས་ལ་ག་རེ་ཡོང་གི་རེད་ཟེར་ན་ད་ཤི་དགོས་རེད་བ། ཤི་བའི་རྗེས་རེད་དེ། དཔེར་ན་ང་ཚོ་ད། ག་སོ་རེད། འཆི་སེམས་རགས་པ་དང་འཆི་སེམས་ཕྲ་མོ་གཉིས་དེ་བྱས་ནས་ཤི་བའི་རྗེས་རེད་དེ་ནི་སླེབས་ཡོང་དུས་སྐབས་ལ་དེ་ལ་མིང་འཆི་བ་བཏགས་ཡོད་རེད་མ་གཏོགས། ཨ་ནི་ཚེ་འདི་གི་སྲོག་འགག་པ་སྲོག་ཞིག་པ། དེ་ཡན་ལག་12ནང་གསེས་བྱས་པའི་ཤི་བ་དེ་རེད་གི་མ་རེད་གསུངས་གི་འདུག་དཔེར་ན་ཆ་བཞག་ན། ང་ཚོ་ད་དེ་ལ་དྲི་མཐའི་ཁྱད་པར་འདྲ་བོ་ཏོག་ཙམ་ཡོད་རེད། ད་དྲི་མཐའི་ཁྱད་པར་འདྲ་བོ་ཏོག་ཙམ་ཡོད་རེད། མ་གཏོགས་སྤྱིར་བཏང་གི་ང་ཚོ་ཅིག་རང་རྒྱུད་པ་མན་ཆད་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཤི་བ་དེ་དེ་འདྲའི་ཅིག་ལ་བཞག་དགོས་རེད། རྒ་ཤི་ཟེར། ག་རེ་ཟེར་དགོས་རེད། ད་གང་ཅིའི་ཕྱིར་ནི་གོ་རིམ་དེ་གང་ཅིའི་ཕྱིར་ཡོང་དགོས་རེད་ཟེར་དུས་ཙང་ནི་ཨ་ནི། ད་རྒ་བའི་རྗེས་སུ་འཆི་བ་དེ་ཡོང་དགོས་རེད། ད་རྒ་བའི་རྗེས་སུ་འཆི་བ་དེ་ཡོང་གི་རེད་ཟེར་ཡ་གི་འཆི་བ་དེ་ག་ནས་འགོ་བཙུགས་དགོས་རེད། འགོ་ས་དེ་ག་ནས་འགོ་བཙུགས་དགོས་རེད་ཟེར་ན་ད། ཨ་ནི་དངོས་གནས་ད་ཅིག་ང་ཚོ་ཕུང་པོ་བེད་སྤྱོད་མེད་པ་ཆགས་ཡ་འགོ་དེ་བཙུགས་དགོས་དུས་སྐབས་ལ་ཤི་ཡ་འགོ་བཙུགས་འགྲོ་རེད་བ། ད་གང་ཟག་ཁོ་རང་གི་ཕུང་པོ་བསྡུ་ཡ་འགོ་བཙུགས་དགོས་དུས་རེད་བ། ཕུང་པོའི་བྱ་བ། ཕུང་པོའི་ལས་ཀ་བྱེད་ཡ་དེ་ཚུར་བསྡུ་ཡ་གི་འགོ་དེ་བཙུགས་དགོས་དུས་སྐབས་ལ་དེ་ནས་འགོ་བཙུགས་ཏེ། ཨ་ནི་ཚེ་མ་འདོར་གྱི་བར་དུ་ཚེ་སྲོག་དཔེ་མ་ཆད་ཀྱི་བར་དུ་འཆི་བ་བཞག་དགོས་རེད། ང་ཚོ་ཤི་འོང་དུས་སྐབས་ལ་ཕུང་པོའི་ལས་ཀ་བྱེད་ཡ་དེ་མཇུག་བསྡུ་ཡོང་དགོས་རེད་བ། ཕུང་པོའི་བྱ་བ་བྱེད་ཡ་དེ་མཇུག་བསྡུ་ཡོང་དགོས་རེད་བ། དེ་མཇུག་བསྡུ་ཡ་དེ་ནས་འགོ་བཙུགས་ཏེ། ཨ་ནི། ག་རེ་ཟེར་དགོས་རེད། གང་ཟག་ཁོ་རང་གི་ལུས་སེམས་ཁ་མ་བྲལ་གྱི་བར་གྱི་བར་མཚམས་ལ་དེ་ལ་ཨ་ནི། ད་ལྟ་ང་ཚོ་རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་ནས་ཀྱི་འཆིང་བ་ཟེར་དེ་དེ་རེད། ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་སྔས་མ་ང་ཚོ་རྟེན་འབྲེལ་ཡན་ལག་12་འཆད་ཁྲིད་ཁ་ཐུག་ལ་ཡང་ངས་ཞེ་ཅིག་བྱུང་བ། འཆད་ཡ་སྐོར་དེ། དཔེར་ན་དང་པོ་དང་པོ་ད་འཆི་བའི་དུས་སྐབས་ལ་ད་བེད་སྤྱོད་མེད་པ་ཆགས་ཀྱི་ཡོད་རེད་བ། བེད་སྤྱོད་མེད་པ་ཆགས་དུས་ཕུང་པོ་གི་ནང་ནས་ད་ནི་གཟུགས་ཕུང་འདུག་གི་རེད། གཟུགས་ཕུང་ཐོབ་ཡོང་གི་རེད། གཟུགས་ཕུང་གི་བྱ་བ་དེ་མཇུག་རྫོགས་ཡོང་གི་རེད་བ། ད་གཟུགས་ཕུང་གི་བྱ་བ་དེ་ཚུར་བསྡུ་ཡོང་དུས། དེ་གི་རྟགས་ག་རེ་ཡོད་རེད་ཟེར་ན། གཟུགས་ཕུང་གི་བྱ་བ་དེ་བསྡུ་ཡོང་དུས་སྐབས་དེ་རྟགས་ག་རེ་ཡོད་རེད་ཟེར་ན། དེ་ནས་ང་ཚོ་མགོ་རྐང་པ་ལག་པ་དེ་ཚོ་གང་པ་ཕྲ་རུ་འགྲོ་ཡ། ལུས་ཉམ་ཆུང་ཆགས། ལུས་ནུས་པ་མེད་པ་ཆགས། དེ་ཡོང་གི་རེད་བ། དེ་དང་པོ་དེ། ད་ཤེས་པའི་ནང་ནས་དབང་ཤེས་འདུག་གི་རེད་བ། དབང་ཤེས་དེ་དབང་ཤེས། དབང་ཤེས་སྦྱང་བ་དེ་མིག་གིས་གཟུགས་མི་མཐོང་གི་ཆགས། མིག་ཤེས་ཀྱིས་གཟུགས་པའི་ཕྱི་ལོགས་ཀྱི་ཡུལ་གསལ་པོ་དེ་ཚོ་མཐོང་མི་ཐུབ་གི་ཆགས། ཨ་མཆོག་གི་སྒྲ་ཡག་པོ་གོ་མི་ཐུབ་གི་ཆགས། དེ་ནས་ཅིག་དྲི་མ་ནང་བཞིན་དྲི་མ་ཞིམ་པོ་དང་ངན་པའི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད་དེ། དེ་ཕྱེ་མི་ཐུབ་གི་ཆགས། དེ་ནས་པའི་ཁ་ནང་ལ་པའི་ཆུ་དང་དེ་འདྲ་བླུགས་པ་ཡིན་ན་ཡང་དེ་ནས་པའི་མངར་མོ་དང་སྐྱུར་མོ་གི་ཚོར་བ་མྱོང་མི་ཐུབ་གི་ཆགས། དེ་འདྲ་ཆགས། དེ་གཉིས་པ་དེ་རེད། ད་ཤེས་པའི་ཐོག་ནས། ད་འབྱུང་བ་བཞི་གི་ནང་ནས་ག་རེ་ཡོད་རེད་པས་ཟེར་ན། ས་ཆུ་ལ་ཐིམ་ཡོང་གི་རེད། དང་པོ་ས་ཐིམ་ཡོང་གི་རེད་བ། ས་ཐིམ་ཡོང་དུས་ཙ་ནས་ལུས་སྐམ་པོ་ཆགས་ཡ། ཨ་ནི་ཅིག་ལུས་ཀྱི་ཚད་གཞི་འགྱུར་འགྲོ་ཡ། དེ་ནས་དབང་པོ་ལྔ་གི་ནང་ནས་མེ་དབང་ཐིམ་ཡོང་དུས་ཙ་ནས་ཨ་ནི་ག་རེ་ཡོད་རེད་པས་ཟེར་ན། མིག་འབྱེད་འཛུམ་ཡོད་རེད་བ། མིག་མར་བགྲད་དགོས་ར། མིག་ཡར་གདངས་ཡ་དང་མར་བགྲད་ཡ་དེ་འདྲ་ལ་པའི་ང་ཚོ་ནང་བཞིན་གསོན་པོ་ཡིན་དུས་པའི་མིག་མགྱོགས་པོ་མགྱོགས་པོ་བགྲད་ཐུབ་ཀྱི་རེད་བ། ད་ཁོ་ཤི་འགྲོ་བྱེད་ཡོང་དུས་སྐབས་ལ་མིག་འབྱེད་འཛུམ་ག་ལེ་ག་ལེ་མ་གཏོགས་འབྱེད་འཛུམ་བྱེད་མི་ཐུབ་ཡ་ཆགས། དེ་འདྲ་བྱེད་ཡོང་དུས་མེ་དབང་མྱོང་ཡ་གི། ད་དེ་ཚོ་ཚང་མ་མཉམ་དུ་སླེབས་ཀྱི་ཡོད་རེད། དེ་ལྔ་པོ་དེ་མཉམ་དུ་སླེབས་ཀྱི་ཡོད་སྐབས་ལ་དེ་ནས་འགོ་བཙུགས་ཏེ་ད་ཤི་ཡ་འགོ་དེ་ནས་ཚུགས་ཡོང་གི་ཡོད་རེད། ད་དེ་ནས་བརྒྱུད་རིམ་མང་པོ་ཡོད་རེད་ད། དེ་ནས་འཆི་ཡ་གི་བརྒྱུད་རིམ་མང་པོ་ད་དུང་ནང་ནས་སྡོད་ཡ་མང་པོ་ཡོད་རེད་བ་ད། དེ་འདྲའི་འགོ་བཙུགས་ཡོང་དུས་དེ་ནས་འགོ་བཙུགས་ཏེ་ད་མི་གི་ག་རེ་ཟེར་སོ་སོ་གི་དེ་ནས་རྣམ་ཤེས་དེ་ལུས་པོ་ལས་མ་ཐོན་གྱི་བར་དུ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་འཆི་བ་ཟེར་གྱི་ཡོད་རེད། རྗེས་འགྲོ་ས་རེད་པས། རྗེས་སུ་ན་ངས་ཡང་ཅིག་ག་ལེ་ག་ལེ་རེ་རེ་ལབ་ན་འགྲིག་གི་རེད། རྒན་ལགས་ཁ་པར་དེ་ཁ་ཕྱེ་མི་འདུག་གསལ་པོ་གོ་མི་ཐུབ་ཡ་དེ། དཔེར་ན་མིག་གིས་གཟུགས་གསལ་པོ་མི་མཐོང་ཡ་དང་། རྣ་ཡིད་ཀྱིས་སྒྲ་གསལ་པོ་མི་ཐོས་ཡ་དང་། དེ་ནས་སྣ་ཡིས་དྲི་གསལ་པོ་མི་ཚོར་ཡ། དྲི་དེ་དཔེ་ཡག་པོ་མི་ཚོར་ཡ་དེ་རེད། རྦད་དེ་ཁོ་རང་དཔེ་ག་ཚོད་རེད་འགག་ཡོད་མ་རེད། མྱོང་ཡ་འགོ་ཚུགས་ཡོད། ད་མྱོང་ཡ་གི་འགོ་དེ་ཚུགས་ཡོང་གི་རེད། དེ་ནས་མེ་དབང་མྱོང་བའི་རྟགས་དེ་ལ་ག་རེ་ཡོད་རེད་ཟེར་ན་མིག་འབྱེད་འཛུམ་མི་ཐུབ་ཡ། འབྱེད་འཛུམ་དཔེ་ག་ལེ་བྱས་ནས་མ་གཏོགས་བྱེད་མི་ཐུབ་ཡ་དེ། དཔེར་ན་དེ་འདྲའི་ཆགས་ཡ་གི་ད་མེ་དབང་མྱོང་ཡ་འགོ་དེ། དེ་ནས་ད་འདི་ལ་ག་རེ་ཟེར་དགོས་རེད། རགས་པ་25་ཟེར་སྐད་ཆ་བཤད་ཀྱི་ཡོད་རེད། རགས་པ་25་ཟེར་དུས་སྐབས་ལ་25། ཕྲ་མོ་དང་རགས་པ་གི་རགས་པ་དེ་རེད་ད། རགས་པ་25་ཟེར་མཁན་དེ་ད་མཐོ་རིས་ཀྱི་ནང་ནས་མར་ཐོན་ཡོང་དུས་སྐབས་ལ་ད་མགོ་དེ་འདུག་སེ་བྱས་ནས་བཙུགས་ཡོང་གི་ཡོད་རེད། མགོ་དེ་དེ་འདྲའི་བྱས་ནས་བཙུགས་ཡོང་དུས་ཙ་ནས་ད་དེ་དུས་སོ་སོ་གི་དེ་ནས་ལུས་པོ་གི་བྱ་བ་མཇུག་བསྡུ་ཡག་གི་མགོ་དེ་བཙུགས་ཡོང་དུས་ཙ་ནས་དེ་ནས་འགོ་བཙུགས་ཏེ་ད་ང་ཚོ་རེད། རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་གྱི་ནང་ནས་འཆི་བ་དེ་དེ་དུས་འགོ་བཙུགས་སྟངས་འདྲ་བོ་དེ་དེ་ནས་བཙུགས་པ་རེད། དེ་འདྲའི་བྱས་ནས་འཆི་བ་འགོ་བཙུགས་པ་རེད། འཆི་བ་འགོ་བཙུགས་ནས་དེ་ནས་འཆི་བའི་རིམ་པ་འདྲ་བོ་དེ་ད་མང་པོ་ཅིག་ཡོད་རེད། དེ་འདྲའི་ཡིན་ཙ་ནས་ལུས་སེམས་ཁ་མ་བྲལ་བའི་བར་མཚམས་ལ་དེ་ལ་ཨ་ནི་དེའི་བར་མཚམས་ལ་དེ་ལ་འཆི་བ་དེ་བཞག་དགོས་ཀྱི་རེད་ཟེར། ད་ད་ལྟའི་དེ་འཆི་བའི་བརྒྱུད་རིམ་དེ་ཨ་ནི་ག་པ་ལ་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། སྐྱེ་གནས་བཞི་གི་ནང་ནས་ཨ་ནི་ང་ཚོ་མངལ་སྐྱེས་དང་སྒོང་སྐྱེས་དང་ཨ་ནི་དྲོད་སྐྱེས་ལ་མ་གཏོགས་ཅིག་གི་རྫུས་སྐྱེས་ལ་ཡོད་མ་རེད། ད་སྔས་མ་ནས་ཞུས་པ་རེད་པ། རྫུས་སྐྱེས་ལ་ཁོ་རང་དེ་འདྲ་ཅིག་ནས་མཐོ་རིས་དེ་ཡོད་མ་རེད། ཁོ་རང་དཔེ་ཐོག་ཏུ་ག་ཁོ་རང་ཤི་འགྲོ་ཡ་དེ་མ་གཏོགས་ཅིག་གི་དེ་འདྲ་གི་མཐོ་རིས་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་རྒ་ཤི་སྐྱེ་རིགས་པའི་རྟེན་འབྲེལ་གྱི་ནང་ནས་འཆི་བ་དེ་ཨ་ནི་རྫུས་སྐྱེས་གང་ཡིན་དེ་ལ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་རྫུས་སྐྱེས་ལ་སྐྱེ་བ་ལེན་མཁན་གང་ཡིན་དེ་ལ་དེ་ནི་འཆི་བའི་དུས་ཚོད་དེ་ཐུང་བ་ཡོད་རེད་ལ། སྐྱེ་གནས་གཞན་པ་དེ་གི་དེ་ལ་འཆི་བའི་དུས་ཚོད་དེ་ཏོག་ཙམ་འཆི་བའི་རིམ་པ་འདྲ་བོ་དེ་ཏོག་ཙམ་རིང་བ་ཡོད་རེད། དེ་འདྲ་ཡིན་ཙང་འཆི་བའི་བརྒྱུད་རིམ་འདྲ་བོ་དེ་ག་ཚོད་རིང་བའི་ཚད་ཀྱི་སྡུག་བསྔལ་དེ་ཆེ་བ་ཡོད་རེད། འཆི་བའི་བརྒྱུད་རིམ་འདྲ་བོ་དེ་ག་ཚོད་ཐུང་བའི་ཚད་ཅིག་གི་དེ་ནི་སྡུག་བསྔལ་དེ་ཆུང་བ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་རགས་པ་25་ཟེར་མཁན་དེ་བོང་བུ་སྤྲུལ་ནས་ཐུག་དགོས་རེད། དེ་ཐུག་ཚར་བའི་རྗེས་ལ་ད་དཔེར་ན་རྫུས་སྐྱེས་ལས་གཞན་པའི་སྐྱེ་གནས་བཞི་ཟེར་ལ་སོང་ན་བཏང་པ་ཡིན་ན། དེ་ཐུག་ཚར་དུས་ཙ་ནས་ད་ག་རེ་ཆགས་ཀྱི་རེད་ཟེར་ན། དེ་ནས་དེའི་རྗེས་ལ་ད་འཆི་སེམས་ཕྲ་མོ་དེ་སླེབས་ཀྱི་རེད། དེ་ཟེར་ཡོང་དུས་སྐབས་ལ་དེའི་ཡན་ཆད་ཅིག་ཡོད་རེད་པ། འཆི་སེམས་ཕྲ་མོ་དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། དུས་ཚོད་རིང་པོ་ཡོད་མ་རེད། སྐད་ཅིག་འདྲ་བོ་ཅིག་མ་སོང་ན་ང་ཚོ་ད་དེ་ལ་འཆི་སེམས་ཕྲ་མོ་དེ་ལ་དཔེ་སྐད་ཅིག་གཅིག་ཙམ་མ་གཏོགས་ཡོད་མ་རེད། ང་ཚོ་ལས་ཉོན་གྱི་དབང་གིས་ ཤེས་མཁན་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཟེར་ཡི་ད། ཨ་ནི་ཕྱེད་ཚེག་ཕྲ་མོ་དེ་ལ་སྐད་ཅིག་གཅིག་མ་གཏོགས་ཡོད་མ་རེད། སྐད་ཅིག་གཅིག་མ་གཏོགས་འདི་འདྲའི་དུས་ཚོད་གཅིག་མ་གཏོགས་ཡོད་མ་རེད། ད་དེ་འཆི་བའི་ཚེ་ཕྲ་མོ་ཆགས་བསྡད་ཡོད་རེད། ད་དེའི་གཉིས་ཀ་དེ་ལ་དེ་ནི་ང་ཚོ་བསམ་བློ་གང་ཡང་འཁོར་ཐུབ་ཀྱི་མ་རེད། རྣམ་ཤེས་ཡོངས་རྫོགས་ཀྱི་བྱ་བ་དེ་འགག་ཚར་རེད། སྤྱིར་བཏང་གི་ང་ཚོ་ཅིག་ག་རེ་ཟེར་དགོས་རེད། གཉིད་ཀྱི་དབྱིངས་ལ་སེམས་ཕྲ་མོ་ཅིག་ཡོད་རེད་དེ། ཡིན་ན་སེམས་ཕྲ་མོ་དེ་དཔེ་ག་རེ་ཟེར་གང་ཡང་དགེ་བ་དང་མི་དགེ་བ་གང་ཡང་གི་ཕྱོགས་ལ་དེ་བྱེད་ཐུབ་ཀྱི་མ་རེད། ཁོ་ལུས་མ་དེ་རང་རེད། དཔེ་ག་རེ་ཟེར་གང་ཡང་བསམ་མི་ཐུབ་པ་བྱས་ནས་དཔེ་ནག་ཐོམ་ཐོམ་འདྲ་པོ་ཞིག་ངོ་བསྡད་ཡ་དེ་མ་གཏོགས་ཡོད་མ་རེད་བསམ། ད་དེ་ག་རེ་ཟེར་དགོས་རེད། ཨ་ནི་དགེ་སྡིག་གང་གི་ངོ་བོ་མ་རེད་ཟེར། ལུས་མ་དེ་ཆགས་བསྡད་ཡོད་རེད་ཟེར། ད་དགེ་སྡིག་དཔེ་ག་རེ་ཟེར་དགོས་རེད། གང་ཡང་དྲན་མི་ཐུབ་པ་ཅིག་རེད། དཔེ་ནག་ཐོམ་མེ་འདྲ་པོ་ཅིག་མགོ་གནས་ཡ་དེ་མ་གཏོགས་ཡོད་མ་རེད། ངས་སྔོན་མ་ནས་སྐད་ཆ་བཤད་པ་ཡིན་པ། འཆི་སེམས་ལ་ཕྲ་རགས་གཉིས་ཡོད་རེད་ཟེར་སྐད་ཆ་བཤད་དེ་ཡིན་པ། ད་འཆི་སེམས་ཀྱི་ཕྲ་རགས་ཀྱི་མཚམས་དེ་ག་ནས་བཞག་དགོས་རེད་ཟེར་ན། རགས་པ་ཉེར་ལྔ་མགོ་བཙུགས་ནས་མཇུག་མ་བསྡུ་གི་བར་དུ་འཆི་སེམས་རགས་པ་རེད། རགས་པ་ཉེར་ལྔ་མཇུག་རྫོགས་ཚར་བའི་རྗེས་ལ་དེ་ནས་དཔེ་འཆི་བའི་རེད་བ། སེམས་ཀྱི་ནང་ལ་དཔེ་དེ་འཆི་བའི་སེམས་སྐད་ཅིག་ཐ་མ་ཞིག་ཡོད་ར། དེ་འཆི་སེམས་ཕྲ་མོ་ཆགས་བསྡད་ཡོད་རེད། རགས་པ་ཉེར་ལྔ་མཐུ་རིག་གི་ནང་ལ་ཡོད་བསྡད་པའི་གི་ཨ་ནི་སེམས་དེ་འཆི་སེམས་རགས་པ་རེད། མ་རེད། དེའི་གནས་སྐབས་ལ་ཡོད་པའི་སེམས་དེ། དེའི་གནས་སྐབས་ལ་ཡོད་པའི་སེམས་དེ། ད་དེའི་གི་25དེ་མཇུག་རྫོགས་ཚར་བའི་རྗེས་ལ། ཐོན་ཚར་བའི་རྗེས་ལ། ཨ་ནི་དཔེ་རེད་བ། སྙིང་གི་དབུས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དཔེ་སེམས་ཕྲ་མོ་ཅིག་སྐད་ཅིག་མ་གཅིག་མ་གཏོགས་མེད་མཁན་གྱི་སེམས་ཕྲ་མོ་ཅིག་ཡོད་རེད། ལུས་མ་དེ་ཡིན་བསྡད་མཁན་ཅིག་དགེ་སོགས་གང་གི་ངོ་བོ་མ་བྱས་པ་ཡིན་བསྡད་མཁན་ཅིག་ད་དེ་འཆི་བའི་སེམས་ཕྲ་མོ་དེ་ཆགས་ཀྱི་ཡོད་རེད། དེ་འགག་ཡོང་དུས་ཙ་ནས་དེ་ནི་གང་ཟག་དེ་དངོས་གནས་ཤི་འགྲོ་རེད། ད་དེའི་ཕུང་པོ་དེ་རོ་ཆགས་འགྲོ་གི་ཡོད་རེད། ད་འདི་ཁ་ཐུག་དེ་ལ་རེད་བ། དེ་འདྲའི་གི་འཆི་བའི་སེམས་ཕྲ་མོ་ཞིག་ཡོད་རེད་བ། ཨ་ནི་འཆི་བའི་སེམས་ཕྲ་མོ་དེ་ཟེར། འཆི་བའི་སེམས་ཕྲ་མོ་དེ། ང་ཚོ་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་དེ་བེད་སྤྱོད་བྱེད་ཡག་གི་ཐབས་ལམ་རྩ་ནས་སུ་ཡོད་མ་རེད། མདོ་ཕྱོགས་ནས་ཡོད་མ་རེད། མདོ་ཕྱོགས་ཀྱི་དཔེ་ས་བཅུ་པ་ལ་གནས་པའི་གང་ཟག་ཅིག་ན་ཡང་དེ་འཆི་བའི་སེམས་ཕྲ་མོ་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ཁོ་རང་ད་ག་རང་ཨ་ནི་གོང་གཞི་དུས་ལ་ཡོད་པ་ནང་བཞིན་དེ་མ་གཏོགས་ཅིག་གིས་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། ད་སྔགས་ཕྱོགས་ནང་ལ་བྱས་པ་ཡིན་ན། སྔགས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དེ་འཆི་བའི་སེམས་ཕྲ་མོ་དེ་དེ་ནི་དཔེ་བེད་སྤྱོད་ཧ་ཅང་གི་གཏིང་ཟབ་མོ་བཏང་རྒྱུ་ཡོད་རེད། དེ་བྱས་ཙང་སྔགས་ཕྱོགས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། སྔགས་ཀྱི་དཔེ་རྣལ་འབྱོར། སྔགས་ཀྱི་ཉམས་ལེན་པ་དེ་འདྲས་དཔེ་ཉམས་ལེན་པ་རྩ་ཆེན་པོ་དེ་འདྲས་ཡིན་པ་ཡིན་ན། ཨ་ནི་དེ་ཚོ་ག་རེ་ཟེར་དགོས་རེད། ཨ་ནི་དེའི་གི་འཆི་བའི་སེམས་ཅིག་ཡོད་རེད་བ། འཆི་བའི་སེམས་དེ་ལམ་གྱི་ངོ་བོ་ལ་བརྒྱུད་ནས་ཨ་ནི་དུས་ཚོད་ཐུང་ཐུང་མ་རེད། དུས་ཚོད་རིང་པོ་ལ་གནས་ཡ་ཡོད་རེད་ལ། རིང་པོ་ལ་གནས་རྒྱུ་ཡོད་པ་ཙམ་དུ་མ་ཟད། དེ་གལ་སྲིད་ཨ་ནི་ལམ་གྱི་ངོ་བོ་ལ་བརྒྱུད་ནས་བེད་སྤྱོད་ཅིག་བཏང་ཐུབ་པ་ཡིན་ན། ནམ་རྒྱུན་ང་ཚོ་ཤེས་པ་ལས་དཔེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་ནུས་ཤུགས་ཆེ་བ་ཡོད་རེད། དེ་སྔགས་ལ་མ་གཏོགས་ད་མདོ་ལ་ཡོད་མ་རེད། དེ་འདྲའི་ཅིག་རེད། ད་དེ་འདྲའི་ཡིན་དུས་ཙང་ནས་ཡང་འགའ་ཞིག་གིས་ག་རེ་ཟེར། ད་མདོ་ལ་ཞུས་པ་ལས་ལམ་སང་སྔགས་ལ་ཞུས་ནས་ཡག་ག་མི་འདུག་སོ་སོ་བསམ་བློ་གཏོང་མཁན་དེ་ཡོད་རེད་ཟེར། མ་ཤེས་ཀྱི་དེ་ཚོ། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། དེ་ཡོང་ཐབས་རྩ་ནས་ཡོད་མ་རེད་ཟེར། མདོ་གི་བྲོ་བ་དེ་མེད་ན་ཟེར། མདོ་གི་བྲོ་བ་དེ་མེད་ན་དེ་ནི་དཔེ་སྔགས་དཔེ་ཁྱོན་ནས་ག་རེ་ཟེར་དགོས་རེད། ད་སྔགས་ལ་དཔེ་དེ་བཞག་རྩི་འདྲ་པོ་རྩ་ནས་ཡོད་མ་རེད་ཟེར། རེད་བ། བཞག་རྩི་འདྲ་པོ་རྩ་ནས་ཡོད་མ་རེད་ཟེར། དཔེར་ན། བོད་ཡིག་གི་དེ་ནི་མཁས་པ་སྔ་མ་དེ་ཚོ་གིས་དེ་འདྲ་གསུངས་ཡོད་རེད་བ། པགས་ཞིམ་པོ་ཆགས་ཡ་དེ་ག་རེ་གིས་ཆགས་ཀྱི་རེད། པགས་ཟེར་མཁན་དེ་མར་པགས་འདྲ་པོ་ཅིག་ཞིམ་པོ་ཆགས་ཡ་དེ་ག་རེ་ཟེར་ན། མར་དགོས་རེད་བ། ད་མར་ཡག་པོ་ཞིག་བཀྱགས་པ་ཡིན་ན། མར་ཞིམ་པོ་ཞིག་བཀྱགས་པ་ཡིན་ན། པགས་དེ་ཞིམ་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་མར་གྱི་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མདོ་ཆགས་བསྡད་ཡོད་རེད། ད་ཁྱོད་མར་མ་ཆགས་པ་བྱས་ནས་ཨ་ནི་རྩམ་པ་རྩམ་ཆུང་གཅིག་གི་ཐོག་ནས་ཨ་ནི་པགས་ཞིམ་པོ་ཅིག་ག་འདྲ་ཆགས་ཀྱི་རེད། ཆགས་སྟངས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། མདོ་ཕྱོགས་ཀྱི་ཉམས་ལེན་དེ་སྔགས་ཀྱི་སྔོན་འགྲོ་ཆགས་བསྡད་ཡོད་རེད། དེ་གས་དེ་གང་ཡང་སྒྲ་དྲི་མ་མེད་དེ་ངེས་ཅིག་དེ་ཚོ་ལ་དཔེ་བཞག་རྩི་འདྲ་པོ་ཐིགས་པ་གཅིག་མེད་དེ་ངེས་ཅིག་གིས། ཇི་ཙམ་གྱིས་སྔགས་ཚོ་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་དཔེ་དཀོན་པོ་དཀོན་ཅུང་རེད། ངས་ཁྱོད་རང་ཚོར་དེ་ཁས་ལེན་ཞུ་ཆོག་རེད་བ། དེ་བླ་མ་འགའ་ཤས་དེ་འདྲ་བྱེད་དགོས་ས་རེད། དཔེ་ད་མདོ་ཕྱོགས་ནས་ག་རེ་ཟེར་དགོས་རེད། བདེ་གཤེགས་ཨ་ལས་ཁོ་རང་ངོ་སྤྲོད་ཡག་པོ་བྱེད་མ་ཐུབ་གི། ཟབ་མོ་སྟོང་པ་ཉིད་ལ་ཕར་བཞག་ཞོག་བྱང་ཆུབ་སེམས་ཕར་བཞག་ཞོག་བདེ་གཤེགས་དེ་ཉིད་ཡག་པོ་ར་མ་འཕྲོད་གི། དེ་འདྲའི་གི་མི་དེ་ཚོ་གིས་དེ་ནི་སྔགས་ཀྱི་ཐོག་ནས་ཞེ་པོ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་རྦད་དེ་རྫུན་རེད། རྫུན་རྫུན་རྐྱང་ཆགས་རེད་ད། ད་དེ་ཚོ་ལ་དངོས་གནས་ཅིག་སོ་སོ་གི་བླ་མ་ལ་དད། བླ་མ་དད་པ་ཡོད་མཁན་འདྲ་པོ་དེ་འདྲ་ཡིན་ན། དེ་གི་མདུན་ནས་ཞི་ལྷག་འདྲ་པོ་དེ་འདྲ་ཅིག་ཐོབ་རྒྱུ་ཡོད་ཀྱི་རེད་མ་གཏོགས་ཅིག་གི་ད་དེའི་ཐོག་ནས་ཁོས་གི་སྔགས་ཀྱི་ནུས་པ་ཐོན་ཟེར་དེ་མི་སྲིད་པ་རེད། མི་སྲིད་པ་རེད། དེ་མི་སྲིད་པ་རེད། དེ་ངས་ཨ་ནི་ལོ་25རྩ་རིང་སློབ་སྦྱོང་བྱེད་ཡ་གི་ཨ་ནི་ག་ཟེར་རེད། དེ་གི་འབྲི་དེབ་དེ་གི་ཐོག་ནས་ཁྱོད་རང་ཚོ་ལ་ཞུས་པ་ཡིན། དེ་འདྲ་ཡིན་ཙང་སློབ་སྦྱོང་དེ་ཞིབ་ཚགས་པོ་བྱེད་དགོས་རེད། ལམ་སང་མི་མང་པོ་ཅིག་གིས་དེ་འདྲ་བྱས་ནས་ནོར་ནས། ཨ་ནི་དཔེ་ག་རེ་ཟེར་དགོས་རེད། ལམ་སང་ཁོ་རང་སྔགས་ལ་དགའ་པོ་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་བ། སྤྱིར་བཏང་རྩ་ཆེན་པོ་རེད་དེ། སྔོན་འགྲོ་དེ་མེད་པ་ཡིན་ན། འདི་ནང་ནས་སྔགས་ལ་ཞུགས་བསྡད་མཁན་གྱི་དེ་འདྲའི་མང་པོ་ཅིག་བྱས་ནས་ཡོད་ཀྱི་རེད། ཨ་ནི་ཁྱོད་རང་ཚོ་ག་རེ་ཟེར་དགོས་རེད། བསམ་བློ་ག་གི་འཁོར་མ་ཐུབ་པ་ཅིག་ཆོ་ག་འདྲ་བོ་ཞིག་འདོན། ཨ་ནི་མདའ་ར་གྲི་གུ་འདྲ་ཞིག་བགྲངས། དེ་འདྲས་བྱས་ནས་སེམས་ལ་འགྱུར་བ་ཐེབས་ཀྱི་མི་འདུག་ད་དེ་དང་པོ་བསམ་བློ་བཏང་དགོས་རེད་བ། སེམས་ལ་ཆོས་ཟེར་མཁན་དེ་སེམས་ལ་འགྱུར་བ་ཐེབས་ཡག་གི་ཅ་ལག་དེ་རེད་བ། སེམས་ལ་འགྱུར་བ་ཐེབས་ཀྱི་མེད་ན། ཨ་ནི་དཔེ་ག་ཚོད་ཚོད་ཅིག་རྩ་ཆེན་པོ་རེད། རྩ་ཆེན་པོ་རེད། རྩ་ཆེན་པོ་རེད་ཟེར་དེ་ནས་སོ་སོ་ལ་རན་པོ་ཆགས་ཀྱི་ཡོད་མ་རེད། དེ་ངས་གལ་ཆེན་པོ་བྱས་ནས་ཞུ་གི་ཡོད། དེ་ངས་གལ་ཆེན་པོ་བྱས་ནས་ཞུ་གི་ཡོད། དཔེར་ན་ཆ་བཞག་ན། སོ་སོ་གི་དེ་ནི་བླ་མ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་། བླ་མ་ཁོ་རང་གི་སྔགས་ཀྱི་གནད་དོན་གྱི་ཐོག་ལ་ཏོ་ཁོ་རང་རྒྱུས་ཡོད་ཅིག་ཕར་བཞག་ཞོག་དགེ་ཚུལ་སེང་འབྲུག་སྔགས་ཀྱི་ཐོག་ལ་ཏོ་ཁོ་རྒྱུས་ཆ་ཡོད་རྒྱུས་དང་ཕར་བཞག་ཞོག་ཨ་ལས་དཔེ་དེ་མདོ་ཕྱོགས་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ཅིག་བདེ་གཤེགས་ངོ་སྤྲོད་ཅིག་ཡག་པོ་བྱེད་མ་ཐུབ་མཁན། ཨ་ནི་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཟེར་དེ་ག་རེ་རེད། དམིགས་པ་ག་རེ་རེད། རྣམ་པ་ག་རེ་རེད། དེ་ཡང་མཐོང་ཐུབ་མེད་དེ་ངེས་ཅིག་དབང་འདྲ་པོ་ཅིག་བསྐུར་དེ་འདྲས་བྱེད་ཡོང་དུས་སྐབས་ལ་ད་དེ་ག་འདྲས་སེ་ཕན་གི་རེད། དྲང་པོ་བཤད་པ་ཡིན་ན། རེད་བ། ད་དེ་ནི་མ་བརྒྱུད་པ་འདྲ་པོ་ཅིག་ཡོད་དུས་སྐབས་ལ་ཅིག་བརྒྱུད་པ་འདྲ་པོ་ཅིག་གི་ཞལ་ལག་འདྲ་པོ་ཅིག་འཇུ་རྒྱུ་ཡོད་ན་མེད་ན་མི་ཤེས་ད། འོ་ད་ག་འདྲས་སེ་ཕན་གི་རེད། ཨ་རེ་ཁོ་རང་དེ་འདྲས་ཀྱི་ཅིག་དབང་འདྲ་པོ་ཅིག་བཞག་ནས་དེ་འདྲས་བྱས་པ་ཡིན་དུས་སུ་སློབ་མ་ལ་ག་འདྲས་སེ་ཕན་གི་རེད། ཕན་ཐོགས་ཅིག་བཤད་དགོས་ར། དྲང་པོ་བཤད་ན། དེ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་སོ་སོ་གི་དེའི་ཐོག་ལ་མྱོང་བ་འདྲ་བོ་ཅིག་ཏོག་ཙམ་ཡོད་དགོས་རེད་བ། མྱོང་བ་ཡོད་པ་ལ་ག་རེ་དགོས་རེད་ཟེར་ན། ཉམས་ལེན་འདྲ་བོ་ཏོག་ཙམ་བྱེད་དགོས་རེད་བ། ཉམས་ལེན་བྱེད་པ་ལ་ཉམས་ལེན་བྱེད་བྱེད་ཀྱི་ཆོས་དེ་ལ་གོ་བ་ཅིག་ཡོད་ནས་ཉམས་ལེན་བྱེད་དགོས་རེད་མ་གཏོགས་ཅིག་གི་ཆོས་ལ་གོ་བ་རྩ་ནས་མེད་ན་ཉམས་ལེན་ག་འདྲས་བྱེད་དགོས་རེད། ཆོས་ལ་གོ་བ་དེ་ཡོད་པ་ལ་དེའི་དོན་དག་ཏོག་ཙམ་ཤེས་དགོས་རེད་བ། དེ་འདྲའི་རྩ་ནས་བརྒྱུད་རིམ་དེ་འདྲའི་རྩ་ནས་མེད་དེ་ངས་དེ་འདྲའི་གི་ང་རང་ཚོ་ག་རེ་ཟེར་དགོས་རེད། ཅིག་བླ་མ་འདྲ་བོ་དེ་འདྲའི་གི་ཐོག་ནས་དབང་འདྲ་བོ་བཞག་དེ་འདྲའི་བྱེད་ཡོང་དུས་སྐབས་ལ་ད་ག་འདྲས་སེ་ཕན་གི་རེད། དེ་ཞེ་དྲག་དེ་འདི་མ་རེད་ཡ། ད་དེ་དཔེ་ང་ཚོ་འགྲོ་སྟངས་ཡག་ཅིག་གི་མ་རེད། དེ་འདྲ་ཡིན་ཙང་དེ་ཚོ་ཐོག་ལ་ངེས་པར་དུ་ཐུགས་གཟབ་བྱེད་དགོས་རེད་ཟེར། རེད་བ། གཅིག་བྱས། ཨ་ནི་ངས་ང་རང་གི་གསུང་ནང་ལ་ཡང་ད་ནི་ང་ཚོ་ཅིག་མདོ་ཕྱོགས་ཀྱི་རེད་བ། ང་ཚོ་ད་ལྟ་འདི་གི་མདོ་ཕྱོགས་ཀྱི་སྐད་ཆ་དེ་ཚོ་སྔོན་འགྲོ་དེ་ཚོ་ཞིབ་ཚགས་པོ་འདྲ་པོ་ཡག་པོ་ཅིག་ཆགས་སོང་ན། དེ་ནས་རྗེས་མ་ང་ཚོ་ཅིག་རེད་བ། ཨ་ནི་ཅིག་བར་ཆད་འདྲ་པོ་མ་འཕྲད། སྐལ་བཟང་འདྲ་པོ། སྐལ་བ་བཟང་པོའི་དུས་ཚོད་འདྲ་པོ་ཅིག་གལ་སྲིད་སླེབས་ཀྱི་ཡོད་ན། ཨ་ནི་ངས་ཀྱང་ཨ་ནི་རྗེས་མ་ད་བ་སྔགས་ཀྱི་དེ་ཚོ་ང་ཚོ་ཅིག་འགྲེལ་བཤད་འདྲ་པོ་ཏོག་ཙམ་ཅིག་དཔེ་ཁྲིད་བྱེད་ཡག་འདྲ་པོ་དེ་འདྲའི་ཏོག་ཙམ་འཆར་གཞི་ཡོད་འདི་ནང་ལ། གསང་ཕྲེང་ནང་ལ། ད་དེ་ཡན་ཆད་དེ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་རྟེན་འབྲེལ་ཡན་ལག་12། ང་ཚོ་དཔེ་དེ་ཞིབ་ཅིང་ཕྲ་བའི་ཐོག་ནས་ཨ་ནི་མཇུག་རྫོགས་པ་ཡིན། ད་ངས་འདི་ནང་ནས་མཐའ་སྡོམ་བྱ་ཡ་དེ་གཅིག་ག་རེ་ཡིན་པས་ཟེར་ན། ང་ཚོ་ག་རེ་བྱས་ནས་ཨ་ནི་རྟེན་འབྲེལ་ཡན་ལག་12སྦྱང་གི་ཡོད་རེད། རྟེན་འབྲེལ་ཡན་ལག་12ངོ་སྤྲོད་བྱས་ན་ང་རང་ཚོ་ལ་ག་རེ་ཕན་ཐོགས་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ། བྱས་ཙང་ཡན་ལག་12ཟེར་མཁན་དེ་ང་ཚོ་ག་རེ་ཟེར་འཁོར་བ་ལ་སྡུག་ལུས་འདུག་ཙམ་ཤེས་ཀྱི་མ་རེད། རེད་པ། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་གྱི་དཔེ་ཆ་ནང་ལ་ཡོད་རེད། བོད་པའི་མཁས་པ་ཚོས་རྩོམ་ཞིག་དཔེ་ཆ་ནང་ལ་ཡོད་རེད། དཔེར་ན། རེད་པ། ང་ཚོ་དུག་ཆུ་འདྲ་པོ་ཅིག་ཆུ་དུག་ཆུ་འདྲ་པོ་ཅིག་དེ་ནས་མར་ཤོར་ཡོང་གི་ཡོད་ན། དུག་ཆུ་དེ་བཀག་པ་ལ་གང་ཅི་བཀག་དགོས་རེད། གང་ནས་བཀག་དགོས་རེད་ཟེར་ན། ཁོ་རང་གི་ག་རེ་ཟེར་དགོས་རེད། གཙང་དེ་བཀག་དགོས་རེད་པ། གཙང་མ་བཀག་ན་འོག་ནས་གང་ཅི་བྱས་ནས་བཀག་པ་ཡིན་ན་ཡང་བཀག་ཐུབ་ཀྱི་མ་རེད་པ། རེད་པ། དེ་ནང་བཞིན་དཔེར་ན་ང་ཚོ་ན་ཚ་དེ་བཅོས་དགོས་རེད་པ། དཔེ་ཆ་འགའ་ཤས་འདིར་དཔེ་བརྒྱབ་ཡོད་རེད་པ། ན་ཚ་དེ་བཅོས་པ་ལ་སྔོན་ལ་ན་ཚའི་བརྒྱུད་རིམ་དེ་ཤེས་དགོས་རེད་པ། ཁྱོད་རང་གི་ན་ཚ་དེ་གང་ཅི་སེ་བྱུང་བ་རེད། ན་ཚ་ཡོང་ས་གི་རྒྱུ་རྐྱེན་གྱི་རྩ་བ་ག་པར་རེད་ཤག་རྒྱུ་ག་རེ་ལ་བརྟེན་ནས་གཟུགས་པོ་གི་གནས་དེ་གང་ཅི་ཅིག་ལ་མ་བཅོས་པ་ཆགས་ནས་ན་ཚ་དེ་བྱུང་འདུག་དེ་བརྒྱུད་རིམ་དེ་མ་ཤེས་པ་ཡིན་ན། དེ་བརྒྱུད་རིམ་དེ་མ་ཤེས་པ་ཡིན་ན། ན་ཚ་ཁོ་རང་ཡོང་ཡག་གི་བརྒྱུད་རིམ་དེ་ཡག་པོ་ཅིག་ན་ཚ་ཡོང་ཡག་གི་རྒྱུ་དང་འབྲས་བུའི་གི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ན་ཚ་དེ་བཅོས་ཐབས་ཁོ་རང་མེད་པ། བྱས་ཙང་སྨན་པའི་གི་ནད་ངོས་མ་ཟིན་པ་ཡིན་ན་ན་ཚ་བཅོས་ཐུབ་ཀྱི་མི་འདུག་བ། དེ་བྱས་འོང་དུས་སྐབས་ལ་ན་ཚ་དེ་ནད་ཀྱི་བརྒྱུད་རིམ་དེ་ངོས་མ་ཟིན་འོང་དུས་ན་ཚ་དེ་བཅོས་པ་ཡིན་ན་བཅོས་ཡག་གི་ཐབས་ལམ་དེ་ནོར་འགྲོ་གི་ཡོད་རེད་བ། བཅོས་ཡག་གི་ཐབས་ལམ་དེ་ནོར་སོང་བ་ཡིན་ན་ཕན་ཐོགས་མ་རེད་བ། རེད་བ། དེ་ཟེར་འོང་དུས་སྐབས་ལ་རྟེན་འབྲེལ་ཡན་ལག་12ངོ་སྤྲོད་བྱེད་དགོས་ཡ་དེ། ད་ངས་འདི་ཞུས་ན། བྱས་ཙང་དེ་བྱས་འོང་དུས་སྐབས་ལ། སྐད་ཆ་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། བྱས་ཙང་ཁོ་ན་ཚ་དེ་ཟློག་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ན་ཚ་དེ་རྒྱུ་ག་རེ་ནས་བྱུང་ཤག་ཨ་ནི་ག་རེ་ཟེར་དགོས་རེད། ན་ཚ་ཁོ་རང་གི་ངོ་བོ་ག་རེ་རེད། རེད་བ། ད་དེ་དེ་ཞིབ་ཅིང་ཕྲ་བའི་ཐོག་ནས་མ་ཤེས་པ་ཡིན་ན། དེ་ནས་ན་ཚ་དེ་བཅོས་ཐུབ་ཀྱི་མ་རེད་བ། བྱས་ཙང་ན་ཚ་དེ་བཅོས་པ་བྱས་པ་ལ་ཁོ་རང་ན་ཚའི་རྒྱུ་དང་ན་ཚའི་ངོ་བོ་དེ་ངོ་ཡག་པོ་ཅིག་མ་འཕྲོད་ན་ན་ཚ་བཅོས་ཐུབ་ཀྱི་མི་འདུག་བ། གལ་སྲིད་ན་ཚ་དེ་ཅིག་བཅོས་པ་ཡིན་ན་ཡང་ན་ཚ་བཅོས་ཡག་ཐག་དེ་ནོར་འགྲོ་གི་འདུག་བ། དེ་འདྲའི་དེའི་ཆེད་དུ་ང་ཚོ་ཡན་ལག་12་ཟེར་མཁན་དེ་མར་ངོ་སྤྲོད་ཞིབ་ཚགས་བྱེད་དགོས་ཡ་དེ། ཁྱོད་རང་ངན་འགྲོ་ལ་སྐྱེ་བ་ལེན་པ་ཡིན་ན་ངན་འགྲོ་ལ་སྐྱེ་བ་ལེན་པའི་རྒྱུ་ག་རེ་རེད། སྐྱེ་བ་ག་འདྲས་སེ་ལེན་དགོས་པ་རེད། ཁྱོད་རང་དམྱལ་བ་ལ་སྐྱེ་བ་ལེན་ན་རྒྱུ་ག་འདྲས་ཅིག་གི་ཐོག་ནས་དམྱལ་བ་ལ་སྐྱེ་བ་ལེན་དགོས་པ་རེད། སྐྱེ་བ་ལེན་ཡ་ངོ་བོ་ག་རེ་རེད། ད་ག་ནང་བཞིན་ཡི་དྭགས་དང་དུད་འགྲོ་ལ་སྐྱེ་བ་ལེན་ན་ག་འདྲས་སེ་སྐྱེ་བ་ལེན་དགོས་པ་རེད། འཁོར་བའི་གནས་ལ་སྐྱེ་བ་ལེན་ན་ག་འདྲས་སེ་སྐྱེ་བ་ལེན་དགོས་ཡོད་རེད། བྱས་ཙང་དེ་འདྲའི་གི་རྒྱུ་རེད་དེ། དང་པོ་སྔོན་ལ་ངོ་ཡག་པོ་ཅིག་འཕྲོད་དགོས་ཡ་དེ། དང་པོ་སྔོན་ལ་ངོ་ཡག་པོ་ཅིག་འཕྲོད་པ་ཡིན་ན། ཨ་ནི་ལྡོག་ཡག་དེ་ག་རེ་ཟེར་དགོས་རེད། ལྡོག་ཡག་གི་ཨ་ནི་དེ་ལྡོག་ཡག་གི་ཐག་དེ་ཤེས་ཀྱི་རེད་བ། ཁོ་ངོ་མ་འཕྲོད་པ་ཡིན་ན་ལྡོག་ཐག་དེ་མི་ཤེས་པ་ཡིན་ཙང་། ང་ཚོ་ཡན་ལག་12་ངོ་སྤྲོད་བྱེད་དགོས་ཡ་དེ། ཡན་ལག་12་ལྡོག་ཡག་གི་ཆེད་དུ་ཡན་ལག་12་ངོ་སྤྲོད་བྱེད་དགོས་པ་རེད་ད། མ་གཏོགས་ཡན་ལག་12་ཟེར་མཁན་དེ་སྒྲུང་ནང་བཞིན་བཤད་ནས། ང་ཚོ་སྒྲུང་ཅིག་ཡིན་ན་ད་ག་རང་རེད་བ། དཔེར་ན་སྔན་མ་ཅིག་ག་རེ་ཟེར་དགོས་རེད། རྒྱལ་རབས་འདི་རིགས་བྱུང་ཡོད་རེད། ཨ་ནི་རེད་བ། དེ་རིགས་ཅིག་ནས་སྒྲུང་ཅིག་བཤད་པ་ཡིན་ན། རྒྱལ་རབས་དང་སྒྲུང་བཤད་པ་ནང་བཞིན་ཡིན་ན། དེ་ལྡོག་ཡག་གི་ཡོད་མ་རེད་བ། དེ་ཟེར་ཡོང་དུས་སྐབས་ལ་ང་རང་ཚོ་ད་ལྟ་འདི་བཤད་བསྡད་པ་དེ། ག་རེ་ཟེར་དགོས་རེད། ཡན་ལག་12་ངོ་སྤྲོད་བྱས་བསྡད་པ་དེ། ཕར་ལྟ་རྒྱུ་ཡོད་མ་རེད། ཕ་གི་གང་ཟག་གཞན་པ་ཅིག་ལ་ཕར་མཛུབ་གུ་བཙུགས་ཏེ་དེའི་ཡན་ལག་12་ངོ་སྤྲོད་བྱེད་བསྡད་པའི་སྣང་བ་འདྲ་ཅིག་འཁོར་རྒྱུ་ཡོད་མ་རེད། སོ་སོ་གང་ཟག་རང་ཉིད། སྔན་མ་ནས་མར་ཡན་ལག་12་ཐོག་ནས་འཁོར་བ་ལ་ག་འདྲས་སེ་འཁོར་རེད། རྒྱུ་ག་འདྲས་ཅིག་ལ་བརྟེན་ནས་འཁོར་བ་འཁོར་རེད། ངོ་བོ་ག་འདྲས་ཅིག་རེད། དེ་ལྡོག་མ་ཐུབ་པ་ཡིན་ན་ད་འབྲས་བུ་ད་དུང་ག་རེ་ཡོང་གི་རེད་ཟེར་ཡ་དེ་གས་དེ་ངོ་སྤྲོད་དེ་ངོ་འཕྲོད་དགོས་རེད་བ། དེ་ངོ་འཕྲོད་སོང་ན་ཨ་ནི་གཞི་ནས་ལྡོག་ཐག་དེ་ཤེས་ཡོང་གི་རེད། དེ་འདྲ་ཡིན་ཙང་སྐད་ཆ་རྡོག་རྡོག་བཤད་ཡོང་དུས་ཡན་ལག་12་ངོ་སྤྲོད་པ་དེ་ལྡོག་ཡག་གི་དོན་དག་ལ་ངོ་སྤྲོད་དགོས་རེད། ད་དེ་ཟེར་ཡོང་དུས་སྐབས་ལ་དེ་ནས་ག་འདྲས་སེ་ཉམས་ལེན་བྱེད་དགོས་རེད་ཟེར་དུས་སྐབས་ལ། ད་ཁ་སང་ང་ཚོ་སྐྱེས་བུ་ཆུང་ངུའི་ཆོས་སུ་ལ་བསམ་བློ་བཏང་བ་ནང་བཞིན་རེད་བ། སྐྱེས་བུ་ཆུང་ངུ་འདྲ་པོ་ཅིག་ཡིན་ན་ཡང་། སྐྱེ་བ་ཕྱི་མ། དཔེ་སྐྱེ་བ་ཕྱི་མ་ལ་དཔེ་ག་རེ་ཟེར་དགོས་རེད། སྐྱེ་བ་མང་པོ་ལ་ངན་འགྲོ་མི་འགྲོ་ཡག་གི་ཐབས་ལ་ང་ཚོ་ཡན་ལག་12་ཉམས་ལེན་བྱེད་ཡག་འདུག་བ། སྐྱེས་བུ་ཆུང་ངུ་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། ཨ་ནི་ད་ག་ནང་བཞིན་སྐྱེས་བུ་འབྲིང་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་འཁོར་བའི་གནས་ལ་མར་མི་གཏོང་ཡག་གི་ཆེད་དུ། དེ་ནས་བཟུང་སྟེ་འཁོར་བའི་སྐྱེ་བ་ཁོ་རང་ལྡོག་ཡག་གི་དོན་དག་ལ་ཡན་ལག་12་ཉམས་ལེན་བྱེད་ཡག་འདུག་བ། ད་སྐྱེས་བུ་ཆེན་པོ་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་དཔེ་འཁོར་བ་ལས་གྲོལ་བ་གཅིག་པོ་གི་ཆེད་དུ་ཡང་མ་ཡིན་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དོན་དག་ལ་ཨ་ནི་ཡན་ལག་12་ཉམས་ལེན་བྱེད་ཡག་དེ་འདྲ་འདུག་བ། ད་མ་མཐའ་ཡིན་པའི་ང་རང་ཚོ་ཨ་ནི་ཅིག་ཚེ་ཕྱི་མ་ནས་འགོ་བཙུགས་ཏེ་ཚེ་རབས་མང་པོ་ལ་ངན་འགྲོ་ལ་མི་ལྟུང་བའི་ཆེད་དུ་ཡན་ལག་12་ཉམས་ལེན་བྱེད་ཐུབ་པ་ཡིན་ན་ཡང་། ཨ་ནི་ཡན་ལག་12་ངོ་སྤྲོད་བྱེད་པའི་གི་གོ་དེ་ཆོད་འགྲོ་དགོས་པ་རེད། ད་མ་མཐའ་དེ་དགོས་ཡོད་རེད། ཡན་ལག་12་ཀྱི་འཁོར་བ་ལ་འཁོར་ཚུལ་གྱི་སྐད་ཆ་དེ་བཤད་ཡོང་དུས། ངེས་པར་དུ་ཚེ་ཕྱི་མ་ཕན་ཆད་ལ་སོ་སོ་ལ་ཕན་ཐོགས་པའི་ཆེད་དུ་བེད་སྤྱོད་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་ཡན་ལག་12་ངོ་སྤྲོད་བྱེད་པའི་གོ་ཆོད་པ་ཡིན་ཟེར་འདི་འདྲ་གསུངས་ཡོད་རེད། དེ་གཅིག་བྱས་རེད་བ། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་ལྡོག་ཡོང་དུས་ཙ་ནས་ཨ་ནི་སྔན་མ་ནས་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། སྡུག་བསྔལ་ཡོངས་རྫོགས་ད་འབྲས་བུའི་རྟེན་འབྲེལ་དྲུག་པོ་དེ་ག་རེ་ལ་བརྟེན་ནས་བྱུང་དགོས་པ་རེད། སྡུག་བསྔལ་དེ་ག་རེ་ལ་བརྟེན་ནས་བྱུང་དགོས་པ་རེད། ད་ང་ཚོ་འབྲས་བུའི་རྟེན་འབྲེལ་དྲུག་དེ་ད་དཔེ་སྡུག་བསྔལ་གྱི་རང་བཞིན་དེ་ཆགས་བསྡད་ཡོད་རེད་བ། ད་འབྲས་བུའི་རྟེན་འབྲེལ་དྲུག་པོ་དེ་ག་རེ་ལ་བརྟེན་ནས་བྱུང་དགོས་པ་རེད། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་དང་བཅུ་པ་སྲིད་པའི་ལས་ལ་བརྟེན་ནས་བྱུང་དགོས་པ་རེད་བ། རེད་བ། ད་ལས་ག་རེ་ལ་བརྟེན་ནས་བྱུང་དགོས་པ་རེད། ཉོན་མོངས་ལ་བརྟེན་ནས་བྱུང་དགོས་པ་རེད་བ། ཉོན་མོངས་གང་ལ་བརྟེན་ནས་བྱུང་དགོས་པ་རེད། མ་རིག་པ་ལ་བརྟེན་ནས་བྱུང་དགོས་པ་རེད་བ། ད་མ་རིག་པ་ལྡོག་ཐུབ་པ་ཡིན་ན་ཉོན་མོངས་ལྡོག་ཐུབ་ཀྱི་རེད། ཉོན་མོངས་ལྡོག་ཐུབ་པ་ཡིན་ན་ཉོན་མོངས་དྲག་པོའི་ཀུན་ནས་ལས་བསགས་པ་དེ་ལྡོག་ཐུབ་ཀྱི་རེད། དེ་ལྡོག་ཐུབ་པ་ཡིན་ན་ལས་ལ་གསོས་བཏབ་བྱེད་ཀྱི་སྲེད་ལས་དེ་ཚོ་ལྡོག་ཐུབ་ཀྱི་རེད། དེ་ལྡོག་ཐུབ་པ་ཡིན་ན་འབྲས་བུ་འཁོར་བའི་གི་སྐྱེ་བ་ལྡོག་ཐུབ་ཀྱི་འདུག་བ། དཔེར་ན་ངན་འགྲོ་ལ་སྦྱར་ན་ངན་འགྲོའི་འཁོར་བའི་སྐྱེ་བ་ལྡོག་ཐུབ་ཀྱི་འདུག་བ། ངན་འགྲོའི་གི་འབྲས་བུའི་རྟེན་འབྲེལ་དྲུག་ལྡོག་ཐུབ་ཀྱི་འདུག་བ། བྱས་ཙང་དེ་བྱེད་འོང་དུས་ཙ་ནས་ལྡོག་ས་གི་མཚམས་དེ་ག་ནས་ལྡོག་དགོས་པ་རེད་ཟེར། རྒྱུ་ནས་ལྡོག་དགོས་པ་རེད། རྒྱུ་ཡི་མཚམས་ནས་ལྡོག་དགོས་པ་རེད། ད་རྒྱུ་ཡི་མཚམས་ནས་ལྡོག་སྟངས་འདྲ་པོ་དེ་ལ་འཕྲལ་གྱི་ལྡོག་སྟངས་གཅིག་དང་ཕུགས་ཀྱི་ལྡོག་སྟངས་གཅིག་གཉིས་ཡོད་རེད། འཕྲལ་ལ་ལྡོག་པ་ཡིན་ན་ལས་ནས་ལྡོག་ཐུབ་ཀྱི་རེད། ཕུགས་ལ་ལྡོག་དགོས་ཀྱི་ཡོད་ན་མ་རིག་པ་ལྡོག་ན་མ་གཏོགས་ལྡོག་ཐུབ་ཀྱི་མ་རེད། ད་མ་རིག་པ་གང་ཅི་སུ་ལྡོག་དགོས་རེད་ཟེར་དུས་ཙ་ནས་སྔན་མ་ནས་སྐད་ཆ་བྱུང་བ་ནང་བཞིན་བྱས་ནས་མ་རིག་པ་དང་འཛིན་སྟངས་འགལ་བའི་གི་དེ་ནི་བདག་མེད་ཀྱི་དོན་སྒོ་ནས་ལྡོག་དགོས་རེད། དེ་འདྲ་ཡིན་ཙང་མཐར་ཐུག་ད་རྦད་དེ་ཁོ་རང་ཡན་ལག་12་རྦད་དེ་དེ་ནང་ཡང་སྐྱེ་འཆི་མི་མངོན་སུམ་ནས་ལྡོག་པ་ཡིན་ན། ཨ་ནི་མ་རིག་པ་ནས་ལྡོག་དགོས་རེད། མ་རིག་པ་ལྡོག་པའི་ཐབས་དེ་དེ་ནི་བདག་མེད་ཀྱི་བྱེད་དགོས་རེད། ད་འཕྲལ་དུ་ལྡོག་པ་ཡིན་ན་ལས་ཀྱི་རྐྱེན་སོགས་ནས་ལྡོག་རྒྱུ་ཡོད་རེད། སོ་སོ་གི་ལས་ངན་པ་བསགས་འཕྲོ་བྱེད་དུས་སྐབས་ལ་སྟངས་འཛིན་བྱེད། ལས་མ་བསགས་པ་བྱས་ནས་སྟོང་ཟད་བྱེད་ཡ་དང་། དཔེར་ན་ཆ་བཞག་ན་ཅིག་སེམས་ཅན་སྲོག་ཆགས་བསད་པ་ལ་སོགས་པ་དེ་འདྲའི་བྱ་བ་ལ་འཕྲད་སོང་ན་ནི་ཚེ་ཕྱི་མ་ལ་འབྲས་བུ་ལ་སོང་བའི་སྐབས་ནས་སྲོག་ཆགས་མི་བསད་ཡ་ལ་སོགས་པ་དེ་འདྲའི་བྱས་ན་འཕྲལ་སེལ་གྱི་ལྡོག་རྒྱུ་ཡོད་རེད། དེ་རེད། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། སྨན་བཅོས་བྱེད་སྟངས་ཡིན་ན་གཅིག་པ་རེད་བ། སྨན་བཅོས་བྱེད་འོང་དུས་ཙ་ནི་ཨ་ནི་ཁ་ཐུག་གི་ཟུག་རྒྱག་བསྡད་ཡ་དེ་ལྡོག་ཐུབ་ཀྱི་མ་རེད་བ། དེ་ཟུག་བཅག་སྨན་འདྲ་བོ་གཅིག་འཐུང་བ་ཡིན་ན་ཡང་བསྐྱར་ཁོ་རྒྱུ་ལྷག་ཡོང་དུས་སྐབས་ལ་སླེབས་ཀྱི་རེད་བ། ད་གང་ཅི་བྱེད་དགོས་རེད་ཟེར་ན། དེ་ན་ཟུག་བཏང་བསྡད་ཡ་དེ་རྩ་བ་གཟུགས་པོ་ནང་ལ་ཆ་ཤས་ག་རེ་ལ་འགྱུར་བ་འགྲོ་འདུག་དེ་རྒྱུ་ལ་ངོས་འཛིན་བྱེད། དེ་ནི་ལྡོག་ཐབས་ག་འདྲ་འདུག་དེ་ང་ཚོ་ག་ཟེར་རེད། གཤག་བཅོས་བཏང་དགོས་ཡིན་ན་ཨ་དྲག་རེད་བ། ཨ་ནི་འགྱུར་བ་གང་ཅི་བཏང་དགོས་འདུག་ཟེར་ནས་ལྡོག་ཐུབ་པ་ཡིན་ན་ཨ་ནི་ཕུགས་ལ་བརྟན་པོ་བྱས་ནས་ལྡོག་ཐུབ་རེད་བ། ད་དེ་འདྲ་ཅིག་དགོངས་པ་བཞེས་དགོས་རེད། ཡན་ལག་12་སྐད་ཆ་བཤད་ཡོང་དུས། ད་རྟེན་འབྲེལ་ཡན་ལག་12་སྤྱི་སྡོམ་ཟེར་ན་ད་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ད་དུང་སྤྱི་སྡོམ་འདྲ་བོ་ཏོག་ཙམ་རྒྱག་རྒྱུ་འདུག་སྟེ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་མ་བཞག་ཀ་མེད་བྱུང་སོང་། དེ་ནས་རྣམ་པ་ཚོ་ཚང་མས་ཀྱིས་ད་ཡན་ལག་12་སྐོར་དེ་ཡོངས་རྫོགས་དགོངས་པ་བཅག་སྟེ་ཡག་པོ་ཅིག་བཞེས་བྱས་རེད་བ། དེ་ནས་ད་ང་ཚོ་ཏོག་ཙམ་ནས་དགེ་རྒན་ངོས་ནས་དུས་ཚོད་བཏོན་ནས་དཀའ་ལས་རྒྱག་པ་དང་། རྒན་བཀྲ་ཤིས་དོན་གྲུབ། ཧྥ་ཡིན་རྒན་བཀྲ་ཤིས་དོན་གྲུབ་ཀྱི་ཐོག་ནས་འདི་འདྲ་བྱས་ནས་དཀའ་ལས་རྒྱག་པ། དེ་གས་དེ་ཕར་དོན་ཡོད་པ་ཅིག་དོན་དག་ཡོད་པ་ཅིག་དོན་གོ་ཆོད་པ་ཅིག་ཨ་ནི་སློབ་མ་ཚང་མས་ཀྱིས་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་འདྲ་ཅིག་མ་གཏོགས་ཞུ་ཡ་གང་ཡང་མེད། ད་དུས་ཚོད་ཏོག་ཙམ་ཞེ་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ཚང་མ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ།